འཕྲིན་ནོར་ཝེ་བོད་ཀྱི་རླུང་འཕྲིན་ལས་རིམ་གསན་གཟིགས་གནང་མཁན་ཀུན་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ང་བཀྲ་ཤིས་ལྷ་མོ་ཡིན། ཟླ་བ་འདིའི་ཚེས་16ནས་བཟུང་བཞུགས་སྒར་རྡ་རམ་ས་ལ་ལ་ཡ་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་11པ་དེ་འཚོགས་པ་དང་། དེ་ནི་སྐབས་17པའི་གྲོས་ཚོགས་མཐའ་མ་དེ་ཆགས་ཀྱི་ཡོད་པ་དང་། ཡོང་རྒྱུའི་ཕྱི་ཟླ་4པའི་ཚེས་26ཉིན་ལ་ཡ་སྐབས་18པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་དངོས་གཞིའི་འོས་བསྡུ་ཆེན་མོ་གནང་གི་ཡོད་པ་རེད། ང་ཚོའི་ཐེངས་འདིའི་ཕྱི་ལོ་2026ལོའི་སྲིད་སྤྱི་གཉིས་ཀྱི་འོས་བསྡུ་ཆེན་མོའི་དམིགས་བསལ་ལས་རིམ་འདིའི་ནང་ལ་ཡ་གསར་དུ་བཞེངས་མཁན་གྱི་སྤྱི་འཐུས་རྣམ་པ་མ་ཡིན་པར། འདས་པའི་ལོ་ངོ་10འི་རིང་སྤྱི་འཐུས་གནང་བའི་རྗེས་སུ་རང་འགུལ་ངང་སླར་ཡང་འོས་བསྡུའི་ནང་བཞེངས་རྒྱུ་མིན་པའི་གི་ཐག་གཅོད་གནང་མཁན་སྤྱི་འཐུས་ཁག་ཅིག་བྱུང་ཡོད་པའི་ཁོངས་ནས། དེ་རིང་ང་ཚོའི་སྤྱི་འཐུས་རྡོ་རྗེ་ཚེ་བརྟན་ལགས་དང་སྤྱི་འཐུས་ཚེ་རིང་ལྷ་མོ་ལགས་གཉིས་ཀྱི་ལྷན་དུ་གླེང་མོལ་ཞུ་གི་ཡིན། ངས་ཐོག་མ་དེ་ལ་རྣམ་པ་གཉིས་དེ་རིང་ང་ཚོའི་ལས་རིམ་ཐོག་ཕེབས་པ་ལ་འཚམས་འདྲི་ཞུ་གི་ཡིན། ཨ་ནི་ད་ད་ལྟ་ཚེ་ལྷ་མོ་ལགས་དང་རྡོ་རྗེ་ཚེ་བརྟན་ལགས་གཉིས་ནས་ད་ལོ་10སྤྱི་འཐུས་གནང་བའི་གཞུག་ལ་ཡ་ད་མ་འོངས་པ་སྤྱི་འཐུས་ནང་ལོགས་ལ་འགོ་ནས་ད་མ་བཞེངས་ཡས་ཀྱི་ཐག་གཅོད་འདུག་སེ་གནང་པ་ཡིན་དུས་ག་ལ། ད་ངས་དྲི་བ་ད་ག་རང་འབྲེལ་ནས་ཆགས་ཀྱི་འདུག་དྲི་བ་དང་པོ་འདི། ད་རྣམ་པ་གཉིས་ཀྱིས་འདི་ཐག་གཅོད་དེ་ག་རེ་བྱས་ནས་གནང་ཡིན་ན། ད་སོ་སོ་སྒེར་གྱི་རྒྱུ་མཚན་ཡིན་ན་ཡང་། མ་འོངས་པ་ཆབ་སྲིད་ཀྱི་ལས་དོན་ཐོག་ནས་ཡིན་ན་ཡང་། ཅིག་ཐད་ཀར་དང་ཐད་ཀར་མ་ཡིན་པའི་གནོན་ཤུགས་དེ་འདྲའི་ཐོག་ནས་ཡིན་ན། ད་རྒྱུ་མཚན་ག་རེ་ཐོག་ནས་གནང་ཡིན་ན། ལགས་སོ། བཀྲ་ཤིས་ལྷ་མོ་ལགས་བཀྲ་ཤིས་བདེ་ལེགས། ཨ་ནི་སྤྱིར་བཏང་ང་ད་ཐེངས་ཀྱི་དེ་འོས་བསྡུ་ནང་ཞུགས་ཀྱི་མིན་ལབ་ནས་ངས་གསལ་བསྒྲགས་ཤིག་བྲིས་ཡོད། ཨ་ནི་སྤྱིར་བཏང་སྤྱི་འཐུས་ནང་ལ་མ་ཞུགས་ཡ་དེ་གི་ཡང་སོ་སོ་གི་བོད་ཀྱི་རྩ་དོན་ལ་ཅིག་ལས་ཀ་བྱེད་ཡ་དེ་ཅིག་ཡིག་བཞག་ཡ་དེ་འདྲ་མ་ཡིན་པ་བྱས། ད་ལོ་10གི་ནང་ལ། ད་འདས་པའི་ལོ་10གི་ནང་ལ་སོ་སོའི་ངོས་ནས་སྤྱི་འཐུས་ནང་ལ་ད་འགྲིག་སོང་བསམ་བསམ་ཞིག་འདི་འདྲ་ཅིག་བྱུང་སོང་། ད་མ་འོངས་པ་ཡིན་ན་ད་སོ་སོ་ཡིན་ན་དང་པོ་བསམ་ཚུལ་དེ་དེ་དངོས་གནས་ཅིག་གཞོན་སྐྱེས་ནང་ལ་དེ་ཅིག་དངོས་གནས་ཡོན་ཏན་ཅན། འཇོན་ཐང་ཅན། དངོས་གནས་བོད་སྤྱིའི་རྩ་དོན་ལ་དངོས་གནས་སེམས་ཤུགས་ཆེན་པོ་ཡོད་ནས་དེའི་རིགས་དེ་ཅིག་ཡ་གང་མང་མང་ཞིག་སླེབས་ཐུབ་པ་ཡིན་ན། ང་ཚོའི་མ་འོངས་པའི་ང་ཚོ་བོད་པའི་འཐབ་རྩོད་ལ་ཕན་ཐོགས་ཡང་མ་ཟད། ཨ་ནི་དངོས་གནས་དྲང་གནས་ང་རང་ཚོའི་སྤྱི་འཐུས་ཀྱི་ར་བ་དེ་ཡང་ཅིག་རྣམ་པ་མ་འདྲ་བ་ཞིག་སྒང་ལ་ཅིག་སླེབས་ཐུབ་ན་བསམ་ནས། དང་པོ་གི་ཅིག་བསམ་བློ་དེ་དེ་འདྲ་ཞིག་སྒང་ནས། ཨ་ནི་ད་ལོ་10དེ་ཏག་ཏག་འགྲིག་སོང་བསམ་བསམ་ཞིག་དེ་ཡིན་ནོ་སོང་། ལགས་སོ། ལགས་སོ། ནི་རྡོ་རྗེ་ཚེ་བརྟན་ལགས་རྒྱུ་མཚན་ག་རེ་ཡིན་ན། ལགས། ཐོག་མར་ནོར་ཝེ་རླུང་འཕྲིན་ཁང་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ་གི་ཡོད། ཨ་ནི་ད་ལྟ་བཀྲ་ཤིས་ལྷ་མོ་ལགས་ཀྱིས་ད་བཅར་འདྲི་འདི་བྱེད་ཀྱི་ལབ་ནས་འབྲེལ་བ་བྱེད་དུས། དང་པོ་དམིགས་བསལ་དང་ལེན་ཞུ་དགོས་ཀྱི་ཡོད་ན་མེད་ན་བསམ་སོང་། གང་ཟེར་ན་ད་ང་རང་ཚོ་ལས་ཀ་བྱས་བྱས་དུས་ཚོད་ག་ལ་གང་འཚམ་བཏང་རེད། ཨ་ནི་ག་རེ་བྱས་ཡོད་པ་དེ་མི་མང་ཚང་མ་མཁྱེན་གསལ་རེད་བ། ཡིན་ན་ཡང་ད་ད་ལྟ་དྲི་བ་འདི་སྤྱི་འཐུས་ཡང་བསྐྱར་ག་བྱས་ནས་ལངས་ཀྱི་མེད་ལབ་ཡ་དེ། ད་ཕལ་ཆེར་ཚེ་ལྷ་མོ་ལགས་ལ་ཡང་བཀའ་འདྲི་ཞུ་མཁན་མང་པོ་ཡོང་གི་ཡོད་རྒྱུ་རེད། ང་ཡང་འདི་འདྲའི་ད་ག་ལ་གང་འཚམ་ཅིག་སྐད་ཆ་དྲི་མཁན་བྱུང་སོང་། ད་ལྟ་ང་ཚོ་གྲོས་ཚོགས་ཚོགས་བཞིན་པ་སྐབས་སུ་ལ་དེ་འདྲའི་ཡང་སྐད་ཆ་དྲི་མཁན་ཡོང་གི་འདུག་བྱས་ཙང་ཨ་ནི་ད་ད་རིང་ཡང་དེ་གོ་སྐབས་དེ་བྱུང་འདུག་ཡང་བཀའ་མོལ་ཅིག་ཞུས་བཞག་ན་འགྲིག་གི་འདུག་བསམ་སོང་། ད་གཙོ་བོ་དེ་འདི་ག་ལ་ངས་བསམ་བློ་མང་པོ་བཏང་བ་ཡིན། དང་པོ་རྩིས་གཞི་ལ་ང་མུ་མཐུད་ནས་སྤྱི་འཐུས་ཅིག་བྱེད་དགོས་བསམ་པའི་ཚོར་བ་ཤུགས་ཆེན་པོ་ཡོད། ཡིན་ན་ཡང་ད་དུས་ཚོད་ག་ལ་གང་འཚམ་ཅིག་བཏང་བྱས། གཙོ་བོ་རྒྱུ་མཚན་ད་གསུམ་ཞུས་ན་འགྲིག་གི་འདུག་དང་པོ་དེ་ད་ང་ལོ་10ལྷག་ཅིག་ད་ལྟ་སྤྱི་འཐུས་ནང་བྱས་ཚར་བ། ད་ཅི་ཚེ་ལྷ་མོ་གསུངས་པ་ནང་བཞིན་ང་རང་ཚོ་ག་ཚད་བྱེད་ཐུབ་ཡས་ཀྱི་འབད་བརྩོན་ཅིག་བྱས་ཡོད་རེད། ཡིན་ན་ཡང་མུ་མཐུད་ནས་ད་སྤྱི་ཚོགས་ཞབས་ཕྱི་ཞུ་ཡས་རེད། བོད་དོན་ལ་ལས་ཀ་བྱས་ཏེ་ང་ཚོ་བྱས་བསྡད་ཀྱི་རེད་བ། ཡིན་ན་ཡང་ད་གྲོས་ཚོགས་ཀྱི་འགྲོ་སྟངས་དང་དེ་གི་ང་རང་ཚོ་ད་གཞུང་གི་ཨ་ནི་ཉམས་མྱོང་དེ་ག་ལ་གང་འཚམ་རག་རེད། བྱས་ཙང་ཨ་ནི་སྤྱི་འཐུས་བྱས་དེ་ནང་བཞིན་ང་ད་འཐབ་རྩོད་རང་ནང་ལོགས་ལ་ལས་ཀ་བྱས་བྱས་ད་ལས་འགུལ་བ་རེད། དེ་ནང་བཞིན་འཐབ་རྩོད་པ་བྱས་བྱས་ཕལ་ཆེར་ལོ་16ཙམ་འཁོར་གྱི་འདུག་ཨ་ནི་བར་མཚམས་ཅིག་བཞག་བྱས་ང་སློབ་སྦྱོང་འདྲ་བོ་ཅིག་ད་རུང་འགྲོ་ཡ་གི་སོ་སོ་བསམ་བློ་འདྲ་བོ་ཅིག་ཡོད། ད་ལྟ་དབྱིན་སྐད་ཐོག་ལ་mid career གི་པོ་རོ་གྷ་རམ་ལབ་ཀྱི་རེད་བ། འདི་ཡང་ཁོ་དེ་འདྲའི་གི་འགྲོ་ས་དེ་འདྲའི་མང་པོ་ཡོད་རེད། དེ་ཚོ་ལ་ཡང་ཉམས་མྱོང་ཅིག་བསགས་བྱས་བྱས་ཐུབ་ན་བསམ་བྱས་སྔས་མ་ནས་བསམ་བློ་ཡོད། ཡིན་ན་ད་ལས་ཀ་བྱས་བསྡད་དུས་ཁོ་གོ་སྐབས་དེ་བྱུང་ཡོད་མ་རེད་བ། བྱས་ཙང་ངས་ད་ལོ་བར་མཚམས་བཞག་དགོས་པའི་རྒྱུ་མཚན་གཙོ་བོ་གཅིག་ད་དེ་ག་རང་ཡིན། ཨ་ནི་གཅིག་དེ་སྐབས་རེ་སོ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 ་དཔྱད་ཞིབ་བྱས་ཏེ་གལ་ཆེན་པོ་རེད་འདུག་བ། ཨ་ནི་ད་ལྟ་བར་དུ་སོ་སོ་གི་ནུས་པ་གང་ཡོད་ཅིག་ཐབས་ཤེས་ཞུ་རེད། ད་འགྲིག་པ་ནོར་བ་ག་རེ་ཡིན་ན་ཡོང་སྲིད་ཀྱི་རེད་བ། ཡིན་ན་སོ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 ་དཔྱད་ཞིབ་བྱས་དུས་ཚོད་ཅིག་སྤྲད་ཐུབ་ན་ཡང་ཡག་པོ་འདུག་བསམ་སོང་། ཡང་འདི་བཀྲ་ཤིས་ལྷ་མོ་ལགས་གསུང་ཡ་བྱས་པ་ན་ཡང་ང་རང་ཚོ་འཐབ་རྩོད་ཀྱི་ནང་ལོགས་རེད། ཅིག་ཡང་ནུས་ཤུགས་དང་ཡང་ཅིག་རོགས་ལྡན་པ་དེ་འདི་འདྲ་ད་རྩ་བ་རང་ནས་མེད། མུ་མཐུད་ནས་ཅིག་ལས་ཀ་བྱེད་ཡ་གི་བསམ་བློ་དེ་བརྟན་པོ་ཡོད། ཡིན་ན་སོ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 ་དཔྱད་ཞིབ་བྱས་ཏེ་གལ་ཆེན་པོ་ཚོར་སོང་། ཨ་ནི་ད་ཅི་ཚེ་ལྷ་མོ་ལགས་གསུངས་པ་ནང་བཞིན་ལོ་གི་ཐོག་ནས་ད་ང་ལོ་ཞེ་དྲག་ཆེན་པོ་མ་རེད། ཡིན་ན་ད་གཞོན་སྐྱེས་ལབ་ཡ་དེ་ད་བདེ་བོ་ཞེ་དྲག་མི་འདུག་ད་ལོ་40ཡར་བརྒལ་ཚར་དུས་གཞོན་སྐྱེས་ལབ་ན་ཕལ་ཆེར་འགྲིག་གི་ཨ་ཡོད་ན། ག་ཚོད་ནས་ལོ་གཞོན་པ་མང་པོ་ཞེ་པོ་ཅིག་སླེབས་ཡོང་གི་ཡོད་རེད་བ། ཡིན་ན་ཡང་ང་ཚོ་ སྤྱི་འཐུས་ལབ་དུས་ད་ང་རང་ཚོ་བཙན་བྱོལ་གཞུང་ཅིག་ཆགས་ཀྱི་ཡོད་རེད། ཡིན་ན་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཁོ་ཡང་ཆེ་མཐོང་ཅིག་ཡོད་རེད། ཁོ་ལ་རྐུབ་བཀྱག་ལབ་ན་རེད། ཁོ་ལ་གོ་གནས་ཅིག་ཡོད་རེད། སྐབས་རེ་སོ་སོ་སོ་དཔྱད་ཞིབ་བྱེད་ཡ་དེ་གལ་ཆེན་པོ་རེད་དོ། ཡང་ཞེ་པོ་ཅིག་དཔྱད་ཞིབ་མ་བྱེད་ན་སྐབས་རེ་འདི་ག་ལ་ཡང་ལྷག་འགྲོ་བའི་ཉེན་ཁ་ཅིག་འདུག་བ། ཡང་ངས་གནང་མཁན་ཚོ་ལ་སྐྱོན་འཛུགས་དེ་འདྲ་རྩ་བ་རང་ནས་མེད་ད། སོ་སོ་སོ་བསམ་བློ་བཏང་ཆོག་རེད་བ། ཁོ་ཡང་བར་མཚམས་ཅིག་བཞག་ན་ཡག་པོ་འདུག་བསམ་སོང་། ཡང་འདི་ཞེ་པོ་ཅིག་ག་ལ་རེད། དབྱིན་སྐད་ཐོག་ལ་ཀམ་ཕོར་ཊེ་བལ་ཆགས་ན། ཨ་ནི་ཁོ་རྗེས་མ་ཐོན་མ་ཐུབ་པའི་གནས་སྟངས་ཀྱི་གནས་ཚུལ་འདི་འདྲ་ཁ་ཤས་ཡོང་བསྡད་ཀྱི་ཡོད་རེད་བ། ད་འདི་ང་རང་སྒེར་གྱི་ང་རང་གི་བསམ་བློ་བཏང་ཕྱོགས་ཡིན། ཡིན་ན་མུ་མཐུད་ནས་སྤྱི་པའི་ལས་དོན་བྱེད་ཡ་ད་བསམ་བློ་ཆོད་སེམས་བརྟན་པོ་ཡིན། ལགས་སོ། ལགས་སོ། ད་འདི་ནས་ད་རྣམ་པ་གཉིས་ཀྱིས་ལོ་10འི་རིང་སྒང་ལ་ད་བོད་མི་མང་སྤྱི་འཐུས་ཀྱི་ཐུགས་འགན་བཞེས་ཡོད་རེད། ད་འདིའི་གི་བརྒྱུད་རིམ་ལ་མར་འདུག་ད་ཕྱིར་བལྟས་ཅིག་གནང་པ་ཡིན་ན། རྣམ་པ་གཉིས་ཀྱི་ངོས་ནས་བོད་མི་མང་སྤྱི་འཐུས་ལྷན་ཚོགས་ལ་ཡ་སོ་སོའི་ངོས་ནས་ད་ཅིག་ལེགས་སྐྱེས་ཡག་ཤོས་ག་རེ་ཕུལ་ཐུབ་སོང་དགོངས་ཀྱི་འདུག་ད་སོ་སོའི་ངོས་ནས་ལས་འགན་ཡག་ཤོས་ག་རེ་ཅིག་ཐུབ་སོང་ལབ་ན། དངོས་གནས་ང་རང་གི་ངོས་ནས་སྐད་ཆ་དྲང་མོ་ཞུ་ཡ་ན་ཅིག་སོ་སོ་གི་འདོད་པ་ནང་བཞིན་དང་པོ་སྤྱི་འཐུས་ནང་ཡར་སླེབས་ཡག་གི་འདོད་པ་ནང་བཞིན་གྱི་ཅིག་ནུས་པ་ཅིག་སྟོན་ཐུབ་ཡ་འདྲ་བོ་བྱུང་མ་སོང་བསམ་གྱི་འདུག་ད་གཅིག་བྱས་ན་སོ་སོ་གི་འཇོན་ཐང་གི་ནུས་པ་གི་མ་འདང་ཡིན་རྒྱུ་རེད། ཨ་ནི་གང་ཅིའི་ཆ་ནས། ཡིན་ན་ད་སོ་སོ་སྤྱི་འཐུས་ལོ་10གི་རིང་ལ་ད་སྤྱི་འཐུས་ཀྱི་འོས་འགན་དེ་ལེན་པའི་བཟུང་ནས། ད་སྤྱི་འཐུས་ཀྱི་ལས་འགན་རྒྱུན་ལས་ཡིན་ན་རེད། ཚོགས་ཆུང་ཡིན་ན་རེད། ས་ཁུལ་ཁག་ལ་ཕྱོགས་བསྐྱོད་ཡིན་ན་རེད། སོ་སོའི་ངོས་ནས་གང་ཐུབ་ཐུབ་ཞིག་ད་ཅིག་བྱེད་དགོས་ཡ་དེ་ཚོ་གང་ཐུབ་ཐུབ་ཅིག་བྱས་ཡོད། དེ་ལ་ཅིག་འབྲས་བུ་ག་རེ་ཞིག་ཐོན་ཤག་ལབ་ན་དེ་ཁག་པོ་རེད་ཤག་སོ་སོ་ལོ་10གི་སྤྱི་འཐུས་ལས་རྒྱུན་རིང་ལ་ཁྱེད་རང་གི་ལས་ཀ་བྱས་ནས་འབྲས་བུ་ཕུལ་དུ་བྱུང་བ་ཡིན་ན་རེད། འབྲས་བུ་ག་རེ་ཐོན་ཤག་ལབ་མི་གཅིག་གིས་ང་སྐད་ཆ་དྲིས་ན་ང་དེ་ཤེས་ཡ་མེད། ཡིན་ན་ཡང་སོ་སོའི་ངོས་ནས་ད་དཔེ་བཞག་ན་རེད་བ། རྒྱ་གར་ནང་ལོགས་ཡིན་ན་རེད། ཕྱི་རྒྱལ་ཁག་ལ་ང་ཚོ་ད་གཞུང་འབྲེལ་གྱི་ཞུ་དུས་སྐབས་སུ་འགྲོ་བ་ཡིན་ན་རེད། ད་སོ་སོ་བོད་ནང་ནས་ཡོང་བ་རེད། བོད་ནང་གི་གནས་སྟངས་ཡིན་ན་རེད། ལྷག་པར་དུ་བཙན་བྱོལ་སྤྱི་ཚོགས་ནང་ཡོང་དུས་སོ་སོ་གི་ལས་ཀ་བྱེད་ས་དེ་བོད་ནང་གི་གནས་སྟངས་དེ་ཉམས་ཞིབ་ཀྱི་ལས་ཀ་ཅིག་བྱེད་ཡོང་དུས། ཨ་ནི་བོད་ནང་གི་ཛ་དྲག་གི་གནས་སྟངས་དེ་ཚོ་ཚང་མ་སོ་སོ་གི་དེ་གསལ་བོ་ཞིག་ཤེས་ཀྱི་ཡོད་དེ། ཨ་ནི་ཕྱི་རྒྱལ་ཁག་ལ་ཡིན་ན་རེད། ད་ག་རང་རྒྱ་གར་ནང་ལ་ང་ཚོ་གི་གྲོས་ཚོགས་འཐུས་མི་ཡིན་ན་རེད། རྒྱ་གར་གྱི་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ད་དཔོན་པོ་མང་པོ་ཞིག་ང་ཚོ་ཐུག་གི་ཡོད་རེད། ད་སྤྱི་འཐུས་ཆ་བཞག་དེ་གོ་སྐབས་ཡག་ཤོས་དེ་དེ་རེད། མི་སྣ་འདྲ་མི་འདྲ་དེ་ཚོ་ལ་ཐུག་ཡག་གི་ང་ཚོ་གོ་སྐབས་ཡག་པོ་ཞེ་པོ་ཅིག་ཡོད་རེད། འོ་དེ་ཚོ་ལ་ང་ཚོ་བོད་ནང་གི་གནས་སྟངས་དེ་ངོ་སྤྲོད་བྱེད་ཐུབ་ཡ། འོ་དེ་ངའི་ངོས་ནས་ང་རང་ཚོ་སྤྱི་འཐུས་བྱེད་པའི་སྐབས་ལ་སོ་སོ་ཡིན་ན་ཨ་རི་འགྲོ་ཡ་རེད། ཡོ་རོབ་ལ་འགྲོ་ཡ་རེད། དེ་བོད་ནང་གི་ཛ་དྲག་གི་གནས་སྟངས་ཟེར་དགོས་རེད། ཨ་ནི་བོད་ནང་གི་མི་མང་གི་དཀའ་ངལ་དེ་ཚོ་སོ་སོ་ངོས་ནས་གང་ཐུབ་ཐུབ་ཞིག་ཨ་ནི་ཁོ་ཚོ་ལ་ཅིག་ག་རེ་ཟེར་དགོས་རེད། གསལ་བཤད་ཟེར་དགོས་རེད། ངོ་སྤྲོད་དེ་འདྲ་ཞིག་ཞུ་ཐུབ་སོང་བསམ་བསམ་ཅིག་ང་རང་ལ་དེ་འདྲ་ཞིག་བྱུང་། དེ་མ་ཡིན་པའི་རྒྱ་གར་ནང་ལ་ཡིན་ན་རེད། ང་ཚོ་བཙན་བྱོལ་སྤྱི་ཚོགས་ནང་གི་ཨ་ནི་གཞིས་ཆགས་ཁག་ལ་ང་རང་ཚོ་ད་ཕྱོགས་བསྐྱོད་ལ་འགྲོ་བའི་སྐབས་ལ་ཡིན་ན་རེད། ཨ་ནི་བཙན་བྱོལ་བོད་པ་ཚོ་ཡིན་ན་ད་ང་རང་ཚོའི་ངོས་ནས་ཆོལ་ཁ་གསུམ་དེ་རྡོག་རྩ་གཅིག་སྒྲིལ་དེ་གལ་ཆེན་པོ་ཡིན་པ་དང་། རྒྱལ་བ་རིན་པོ་ཆེ་གི་དགོངས་གཞི་དེ་ཡིན་པ་དང་། ཨ་ནི་དེ་ག་ནང་བཞིན་གྱི་བོད་ནང་གི་མི་མང་གི་གནས་སྟངས། ཨ་ནི་རྒྱལ་སྤྱིའི་སྒང་ནས་ང་ཚོ་བོད་པ་དེ་ཚོ་ལ་རྒྱབ་སྐྱོར་ག་རེ་གནང་གི་ཡོད་དེ་ཚོ་ཚང་མ་ཡང་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་གི་བོད་པ་དེ་ཚོ་ཧ་གོ་གི་མི་འདུག་བ། འོ་དེ་ཚོ་ཡང་ཅིག་ངོ་སྤྲོད་ཅིག་བྱས་ནས་ཅིག་ཁོ་ཚོ་ལ་ཅིག་ཧ་ལས་ཡག་གི་ཕན་ཐོགས་བསམ་ཡ་ད་ཁག་པོ་རེད། ད་ཡིན་ན་གང་ལ་གང་འཚམ་ཚོ་ཕན་ཐོགས་རྒྱུ་རེད་འདྲ་བོ་བསམ་བསམ་ཅིག་དེ་འདྲ་འདུག་ད་སྤྱི་འཐུས་ལྷན་ཚོགས་ང་རང་ཚོ་ཁྲིམས་བཟོ་ལྷན་ཚོགས་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ཚོགས་མི་45གིས་གྲུབ་པའི་ལྷན་ཚོགས་ཅིག་ཡིན་དུས་ཡང་སྤྱི་འཐུས་བྱེ་བྲག་པ་གཅིག་གིས་འདི་བྱེད་ཐུབ་ཀྱི་རེད། འདི་ཡོང་གི་རེད་ལབ་ཏོག་ཙམ་དཀའ་ལས་ཁག་པོ་རེད་བསམ་གྱི་འདུག་འདི་ལྷན་ཚོགས་རང་གི་ཕྱག་ལས་གནང་ཡ་ཆགས་བསྡད་ཀྱི་ཡོད་རེད། ཡིན་ནའི་ད་སོ་སོ་སྤྱི་འཐུས་ནང་ལོགས་སླེབས་པའི་སྐབས་སུ་ར་ད་ང་རང་ཚོ་ཚང་མ་སོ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 ་གི་ནུས་པ་དང་ཁྱད་ཆོས་མ་འདྲ་མ་འདྲ་ཅིག་འཁྱེར་སླེབས་ཀྱི་ཡོད་རེད། ཨ་ནི་ང་རང་སྤྱི་འཐུས་བྱས་པའི་བརྒྱུད་རིམ་གྱི་ཐོག་ནས་ཅིག་ང་རང་ད་ཆབ་སྲིད་ཀྱི་ལས་འགུལ་རེད། དེ་ག་ནང་བཞིན་ཅིག་གཞོན་སྐྱེས་མང་པོ་ཅིག་མཉམ་དུ་ལས་ཀ་བྱེད་གོ་སྐབས་རག་གི་ཡོད་རེད། ཨ་ནི་རྒྱལ་སྤྱིའི་སྤྱི་ཚོགས་ནང་ལོགས་གོ་སྐབས་མི་ཉུང་བ་ཅིག་རག་ཡོད་རེད་བ། དེའི་གི་ཨ་ནི་བསམ་བློ་དེ་འཐབ་རྩོད་ཀྱི་བསམ་བློ་ཅིག་རེད་བ། ག་ལ་གང་འཚམ་ཅིག་བགྲོ་གླེང་ནང་ལོགས་ལ་བླུག་ཡ་གི་བཤད་ཡ་གི་ཅིག་འབད་བརྩོན་བྱས་ཡིན། གོ་སྐབས་ག་ལ་གང་འཚམ་བྱུང་སོང་བསམ་གྱི་ཡོད། དེ་ནི་གྲོས་ཚོགས་འདི་ད་མི་མང་གིས་ཡ་བདམས་ཡིན་དུས། མི་མང་ནང་ལོགས་བསམ་ཚུལ་འདྲ་མིན་མང་པོ་ཡོད་རེད་བ། བྱས་ཙང་ང་རང་ཚོ་གཞུང་ཡིན་ན་གཞུང་གི་སྲིད་བྱུས་ཡོད་རེད་ལ། ཤེས་ཡོན་ཡིན་ན་རེད། ད་འཕྲོད་བསྟེན་ཡིན་ན་རེད། ཆབ་སྲིད་རེད། མང་པོ་ཅིག་ལ་སྲིད་བྱུས་ཡོད་དུས་ཡང་མི་མང་གི་བསམ་ཚུལ་དེ་ཡར་འཁྱེར་ལས་དེ་ང་ཚོ་ལས་འགན་རེད་བ། བྱས་ཙང་ཡང་ང་རང་ཅིག་འཐབ་རྩོད་ཀྱི་ཐོག་ནས་ད་འཐབ་རྩོད་དེ་ཚད་མཐོར་བཏང་ཡ་ཆེད་དུ་ཨ་ནི་ཅིག་ང་རང་ཚོ་བོད་རང་དབང་རང་བཙན་གྱི་མི་མང་གི་བསམ་བློ་རེད། དེའི་ཐོག་ལ་ཅིག་བགྲོ་གླེང་བྱེད་ཡ། ཁོ་གྲོས་ཚོགས་ནང་ལ་བགྲོ་གླེང་ཡོང་དགོས་ཀྱི་རེད་བ། བྱས་ཙང་དེའི་གི་བསམ་བློ་དེ་ཨ་ནི་སྐབས་རེ་བཞག་པའི་སྐབས་སུ་ལ་ཅིག་བདེ་མ་བདེ་དེ་འདྲ་ཏན་ཏན་ཡོད་རེད། ཡིན་ན་ཡང་སོ་སོའི་བསམ་པ་གཞུག་ལ་འདིའི་བསམ་བློ་དེ་སླེབས་དགོས་ཀྱི་འདུག་བསམ་དུས་ང་ཤུགས་ཆེན་པོ་བཤད་ཀྱི་ཡོད། འདི་བཤད་དེ་གནད་འགག་ཆེན་པོ་མཐོང་གི་འདུག་དེ་ནང་བཞིན་ ང་རང་ཚོ་སྐབས་རེ་གྲོས་ཚོགས་ཀྱི་གནས་སྟངས་ཀྱི་ཐོག་ནས་ཨ་ནི་འགྲིག་མ་འགྲིག་ཡོང་གི་ཡོད་རེད། ད་མཐུན་མ་མཐུན་ཡོང་གི་ཡོད་རེད། བགྲོ་གླེང་ཡོང་གི་ཡོད་རེད། ཁོ་གྲོས་ཚོགས་ཀྱི་འགྲོ་སྟངས་ཀྱི་རང་བཞིན་ཅིག་རེད་བ། ཡིན་ན་ཡང་དེ་འདྲའི་བྱུང་བ་སྐབས་སུ་ལ་ང་ཚོའི་གི་གཙོ་བོ་དམིགས་ཡུལ་ཅིག་ཡོད་རེད་ད། བོད་ཀྱི་འཐབ་རྩོད་དང་ཨ་ནི་བོད་མི་གཅིག་སྒྲིལ་རེད། ཨ་ནི་བོད་ནང་ལོགས་ཀྱི་གནས་སྟངས་ད་འདི་གི་ཐོག་ལ་ག་དུས་ཡིན་ན་ཡང་ང་རང་ཡོད་པ་དུས་ཚོད་འདི་ངས་ཤུགས་ཆེ་འདི་ལ་བཏང་གི་ཡིན་བསམ་བསམ་བྱས་ཡོད་རེད་བ། གང་ཟེར་ན་གྲོས་ཚོགས་ནང་ལོགས་སྐད་ཆ་བཤད་དུས་མི་མང་པོ་ཅིག་གིས་དོ་སྣང་བྱེད་ཀྱི་འདུག་བ། དེ་འདྲའི་གི་ཐོག་ནས་ཏོག་ཙམ་ཕན་ཐོགས་བྱུང་སོང་། དེ་ནང་བཞིན་ཅིག་ཚོགས་ཆུང་རེད། ཡང་ཞུ་གཏུག་རེད། ཚེ་ལྷ་མོ་ལགས་ང་རང་གཉིས་ཡང་དེ་རྒྱ་གར་གུ་ཇ་རཱཏ་དང་དེ་ར་ཇི་སི་ཐན་ཁུལ་ལ་ཡང་ང་རང་ཚོ་ཅིག་ཕར་ཚུར་ལས་དོན་བྱེད་གོ་སྐབས་བྱུང་རེད། ཨ་ནི་ཚེ་ལྷ་མོ་ལགས་ཡིན་ན་ཡང་བོད་ནང་ལོགས་ཀྱི་གནས་སྟངས་ཀྱི་ཐོག་ནས་བཀའ་མོལ་གནང་ཡ་རེད། ཡང་ང་ཚོ་ཅིག་རྒྱ་གར་གྱི་ཆབ་སྲིད་ཀྱི་ཐོག་ནས་དེ་འདྲ་ཡིན་དུས་ཁོ་ལས་དོན་མང་པོ་ཅིག་ནང་ལོགས་ལ་ཨ་ནི་ལས་ཀ་བྱས་ཡོད་རེད་ད། སྤྱིར་བཏང་ག་འདྲས་འགྲུབ་སོང་མ་སོང་ད་མི་མང་གིས་ད་ལྟ་བར་དུ་ལྟ་བསྡད་ཡོད་རེད། དོ་སྣང་བྱས་བསྡད་ཡོད་རེད། ད་ཞེ་པོ་གང་བཤད་ཡ་ཡོད་མ་རེད། ཡིན་ན་ཡང་སོ་སོ་གང་ནུས་ཅིག་བྱས་ཀྱི་གོ་སྐབས་བྱུང་སོང་བསམ་གྱི་ཡོད། ལགས་སོ། དེ་ནས་ང་སྤྱི་འཐུས་རྡོ་རྗེ་ཚེ་བརྟན་ལགས་ལ་མུ་མཐུད་ནས་བཀའ་འདྲི་ཞུ་གི་ཡིན། ད་འདས་པའི་ལོ་10ནང་ལོགས་ལ་ད་རྣམ་པ་གཉིས་ཀ་གི་ངོས་ནས་གྲོས་ཚོགས་ནང་ལོགས་གནད་དོན་ད་འདྲ་མིན་གྱི་ཐོག་ལ་ཡ་སོ་སོ་གི་དགོངས་ཚུལ་གསུང་ཡས་རེད། ད་ཐག་གཅོད་མང་པོ་ཅིག་ནང་ལ་ཆ་ཤས་བླང་ཡས་དེ་འདྲ་ཆགས་བསྡད་ཡོད་རེད་བ། ད་ཡིན་ནའི་འདས་པའི་གི་ཉམས་མྱོང་འདུག་བལྟས་པའི་སྐབས་སུ་ཡང་ད་མི་ཚང་མ་གི་གལ་ཆེན་པོ་དང་གནད་འགག་ཆེན་པོ་བརྩི་སྟངས་དེ་ལོགས་ཀ་རེད་བ། དེ་ཡིན་པའི་སྐབས་སུ་ཡང་རྣམ་པ་གཉིས་ཀྱི་ངོས་ནས་གནད་དོན་བྱེ་བྲག་པ་གཅིག་གི་ཐོག་ལ་གླེང་སློང་ཡག་པོ་བྱུང་མ་སོང་བསམ་མེད་དང་ཐག་གཅོད་དེ་འདྲ་ཡག་པོ་བྱུང་མ་སོང་བསམ་མེད་དེ་འདྲའི་ཁྱེད་ད་ད་ལྟ་ཚོར་བ་དེ་འདྲ་འདུག་གས། སྤྱིར་བཏང་ང་རང་སོ་སོ་གི་བསམ་ཚུལ་བཤད། དེ་ག་ནང་བཞིན་ད་ཁྲིམས་འཆར་ཡིན་ན་རེད། བགྲོ་གླེང་ག་འདྲས་བྱས་ཡིན་པ་ཡིན་ན་ཡང་གཞན་གྱི་བསམ་ཚུལ་ལ་ངས་གུས་བརྩི་ཞུ་གི་ཡོད། མོས་མཐུན་བྱེད་ཐུབ་ན་རེད། མ་ཐུབ་ན་རེད། གལ་ཆེ་ཤོས་དེ་གྲོས་ཚོགས་དེ་ཁྲིམས་བཟོའི་ལས་དོན་ཡིན་ཙང་ད། དཔེ་མཚོན་གཅིག་ཞུ་བ་ན་ཉེ་ཆར་ང་ཚོ་མཛད་གཙོ་རྣམ་པ་འཕོ་འགྱུར་དང་འབྲེལ་བའི་ཐོག་ནས་ཨ་ནི་ཁྲིམས་འཆར་གཅིག་ད་ཚོགས་ཆུང་རིམ་པ་འཁོད་ཡོད་རེད། ང་ཚོགས་ཆུང་འདི་ནང་ལོགས་བསྡད་ཡ་གོ་སྐབས་བྱུང་སོང་། ད་འདི་ཁྲིམས་བཟོའི་ལས་དོན་ཡིན་ཙང་ཨ་ནི་ད་ལན་འགྲོ་ཡོད་མ་རེད། ཡང་མ་འགྲོ་བ་དེ་ལ་ང་ད་འགྲོ་མ་སོང་བསམ་པའི་བློ་ཕམ་ད་ཞེ་པོ་གང་ཡང་མེད། གལ་ཆེ་དེ་ད་ཉེ་ལམ་ང་ཚོ་བགྲོ་གླེང་ཡག་པོ་ཞིག་བྱུང་སོང་བ། ཨ་ནི་ལས་དོན་རང་གི་ཐོག་ནས་བགྲོ་གླེང་བྱུང་བ་ཡིན་ན་གྲོས་ཚོགས་ཀྱི་ཁ་ཕྱོགས་དེ་རྦད་དེ་འདྲ་གི་མི་འདུག་མི་རེ་རེ་རེ་སོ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 ་རྣམ་དཔྱོད་བེད་སྤྱོད་བྱེད་ཀྱི་འདུག་བ། ཨ་ནི་འགྲིག་མ་འགྲིག་ཡོང་གི་རེད། ཁོ་བསམ་ཚུལ་བལྟ་དགོས་ཀྱི་རེད། ཨ་ནི་འགན་དེ་དཔེ་ཆེན་པོ་རེད་བ། ག་ཟེར་ན་ཁྲིམས་གཅིག་བཟོས་ཚར་ན་སྒྲིག་གཞི་གཅིག་བཟོས་ཚར་ན་ཁོ་ཨ་ནི་མུ་མཐུད་ནས་ལག་བསྟར་བྱེད་ཀྱི་རེད། ཡང་ཁོ་བཟོ་བཅོས་བྱེད་གོ་སྐབས་ད་ཡོད་རེད་བ། བྱས་ཙང་ཨ་ནི་ང་རང་གི་བསམ་བློ་ལ། གྲོས་ཚོགས་ནང་ལོགས་ལ་སྐབས་རེ་འདི་འདྲའི་གི་གནད་དོན་ཐོག་ལ་གྲོས་བསྡུར་བྱེད་ཡ་ལ་མཚམས་མཚམས་བསམ་བློ་དེ་ཏོག་ཙམ་ཅིག་ད་རུང་བསྐྲུན་དགོས་ཀྱི་འདུག་བསམ་གྱི་འདུག་ཉེ་བའི་ཆར་ལ་གྲོས་བསྡུར་བྱུང་འདུག་ངའི་བསམ་པ་ལ་ཚང་མས་ཀྱི་ཡག་པོ་ཚོར་ཡོད་རེད་བསམ་གྱི་འདུག་དེ་འདྲའི་གི་ཐོག་ནས་ད་ང་ཚོ་ཁྲིམས་བཟོ་ལས་དོན་འདི་ལས་སླ་པོ་རྩ་བ་རང་ནས་མ་རེད། ཨ་ནི་མི་45ཡིན་དུས་མི་45མཛུབ་གུ་གཅིག་ལ་བཞག་བསྟན་ཆོག་ཆོག་ཡོད་མ་རེད་བ། མི་རེ་རེ་རེ་སོ་སོ་སོ་རྣམ་དཔྱོད་བེད་སྤྱོད་བྱེད་དགོས་རེད་བ། ཡིན་ན་ཡང་ལས་འགན་གཙོ་བོ་གཅིག་ང་ཚོ་ཁྲིམས་བཟོ་ལས་དོན་ཆགས་ཀྱི་ཡོད་རེད་བ། དེ་ད་ཅི་ངས་གོང་དུ་ཞུས་པ་ནང་བཞིན་ཁོ་དེ་འདྲའི་གི་ལས་དོན་དེ་མི་གཅིག་གིས་བྱས་འགྲོ་བ་དེ་འདྲ་གང་ཡང་ཡོད་མ་རེད། ཁོ་ལ་ཡང་ཆབ་སྲིད་ཀྱི་ཁོར་ཡུག་གི་གནས་སྟངས་མང་པོ་ཞིག་ཀྱང་ཁྱད་པར་འགྲོ་གི་འདུག་བ། བྱས་ཙང་ཨ་ནི་ཁོ་དེ་འདྲའི་ཐོག་ལ་ང་ཚོ་ཏོག་ཙམ་ཅིག་ད་རུང་ག་ལ་དོ་སྣང་བྱེད་ཡ། ཨ་ནི་བསམ་ཚུལ་མ་མཐུན་པ་ཡིན་ན་འདི་ཉན་ཐུབ་ཡ་གི་ཨ་ནི་བསམ་བློ་དེ་འཁྱེར་ཐུབ་ཡ། ཁོག་རྒྱ་དེ་འཁྱེར་ཐུབ་ཡ་བྱེད་རོགས། མོས་མཐུན་མེད་པ་དེ་མོས་མཐུན་མེད་པ་རེད། ཡིན་ན་ཉན་ཐུབ་ཡ་གི་ཁོག་རྒྱ་དེ་འཁྱེར་བའི་ཐོག་ནས་སོ་སོའི་བསམ་ཚུལ་བཞག་ཡ་བྱེད་རོགས། དེའི་གི་ཐོག་ལ་ཡང་ཁོ་ཏན་ཏན་ཁོ་མུ་མཐུད་ནས་གོམ་པ་རྒྱབ་ཀྱི་ཡོད་རེད་ལ། ང་རང་ཚོར་བ་དེ་འདྲ་འདྲ་བོ་ཅིག་ཡོད། ལགས་སོ། འདི་ནས་ཚེ་ལྷ་མོ་ལགས་ད་རང་བཀའ་འདྲི་ཞུ་གི་ཡིན། ཡང་ཅིག་སོ་སོའི་ངོས་ནས་ཚོར་སྣང་ཅིག་བྱུང་བ་ཅིག་དེ་རེད་བ། ད་སྤྱིར་བཏང་གི་ཆ་ནས་ང་ཚོ་དེ་རྡོ་རྗེ་ཚེ་བརྟན་གྱིས་གསུངས་པ་ནང་བཞིན་རེད། ང་ཚོ་ཁྲིམས་བཟོ་ལས་ཁུངས་ཡིན་དུས་ཁྲིམས་གཅིག་བཟོ་བ་ཡིན་ན་རེད། ག་རེ་ག་རེ་ཅིག་གནང་བ་ཡིན་ན་དེ་བགྲོ་གླེང་བྱེད་དགོས་ཡ་དང་དུས་ཚོད་རིང་པོ་ཞིག་བཏང་དགོས་ཡ་དེ་དཔེ་བརྒྱ་ཆ་100རེད་ཤག་ད་འདས་པའི་ནང་ལ་ང་རང་ཚོ་དོན་དག་ཆེན་པོ་ཞིག་གི་ཐོག་ལ་ད་བགྲོ་གླེང་གི་དུས་ཚོད་ཅིག་ཐུང་ཐུང་ཡིན་པའི་དབང་གིས་ང་རང་ཚོ་གི་དེ་ནི་ཅིག་ཐག་གཅོད་སྒང་ལ་ཏོག་ཙམ་ཅིག་ནོར་འཁྲུལ་ཟེར་ན་མི་འདུག་ད་དེ་རྡོ་རྗེ་ཚེ་བརྟན་གྱིས་གསུངས་ཡ་ནང་བཞིན་མི་སོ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 ་ཐག་གཅོད་བྱེད་ཡ་ལ་ད་དངོས་གནས་བརྒྱ་ཆ་100རྒྱབ་སྐྱོར་ཡོད། སོ་སོ་སོ་གི་ལངས་ཕྱོགས་དང་ལྟ་བ་ལངས་ཕྱོགས་དང་སོ་སོ་གི་ད་མཐོང་ཚུལ་ཅིག་གི་སྒང་ལ་གསུང་གི་ཡོད་རེད་བ། ཡིན་ན་དོན་དག་རེ་ཟུང་སྒང་ལ་ད་ང་རང་ཚོའི་བགྲོ་གླེང་ཅིག་དུས་ཚོད་ཅིག་མེད་ཡ་ཡིན་ན། ཨ་ནི་དོན་དག་དེ་ཐག་གཅོད་བྱེད་ཡ་དེ་ཁོ་ཚད་ལྡན་ཞིག་མ་ཆགས་ད་གཅིག་བྱས། ཨ་ནི་གཉིས་ནི་ཨ་ནི་སྤྱི་ཚོགས་སྒང་ལ་ཡང་ཅིག་ལམ་ལྷོང་མང་པོ་ཡོང་བ་གཉིས་བྱས། གསུམ་པ་སྒང་ནས་ང་རང་ཚོའི་སྒྲིག་འཛུགས་ཡིན་ན་རེད། ཨ་ནི་ཚང་མ་ལ་ཅིག་དཀའ་ངལ་འཕྲད་ཡ་གི་དེ་ནི་གཞི་འདྲ་བོ་ཆགས་འགྲོ་གི་འདི། ཨ་ནི་ང་ཚོ་གི་ད་འདས་པའི་ལོ་10གི་ནང་ནས་ང་རང་གི་ཉམས་མྱོང་སྒང་ནས་ད་ལྟ་དོན་དག་དེའི་སྒང་ལ་ ཅིག་སོ་སོ་བསམ་ཚུལ་ཅིག་ཞུ་ཡ་ཡིན་ན། མ་འོངས་པར་ཁྲིམས་གཞི་བསྐྱར་བཅོས་ཡིན་ན་རེད། ཨ་ནི་དོན་དག་གང་དང་གང་ཡིན་ན་ལྷག་པར་དུ་ཁྲིམས་གཞི་བསྐྱར་བཅོས་དེའི་རིགས་དེ་ངེས་པར་དུ་བགྲོ་གླེང་གི་དུས་ཚོད་དེ་ཡུན་རིང་པོ་བཏང་དགོས་ཡ་དང་། ཨ་ནི་སོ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 ་ཆ་ཤས་ལེན་ནས་སོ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 ་དེའི་སྒང་ལ་མཐོང་ཚུལ་ག་རེ་ཡོད་མེད་དེ་གསུང་དགོས་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ཨ་ནི་བགྲོ་གླེང་གནང་ཚར་ནས་གཞུག་གུ་ཨ་ནི་དེ་དོན་དག་ག་རེ་ཡིན་ན་ཐག་བཅད་ཡ་དེ། ཨ་ནི་ཁོ་ག་རེ་ཐག་བཅད་ཡ་ན་དེ་ཁོ་ཨ་ནི་ག་རེ་ཟེར་དགོས། ཚད་དང་ལྡན་པ་ལབ་ཡ་ད་ཁག་པོ་རེད། ད་ཡིན་ན་དེ་ཡང་ཅིག་དོ་ཕོག་མ་འགྲོ་བ་ཚོ་ཏན་ཏན་ཅིག་ཡོང་གི་རེད་བསམ་གྱི་འདུག་ལགས་སོ། དེ་ནས་ཚེ་ལྷ་མོ་ལགས་མུ་མཐུད་ནས་བཀའ་འདྲི་ཞུ་ཆོག་ཅིག་ད་སོ་སོ་སྤྱི་འཐུས་གནང་པའི་སྐབས་སུ་ད་ང་ཚོ་ཨིན་སྐད་ནང་ཞུས་ན་high and low ཞུ་གི་འདུག་ད་དུས་ཚོད་ཡག་ག་དང་སྡུག་ག་དང་མང་པོ་ཅིག་གི་ཐོག་ནས་འགྲོ་གི་ཡོད་རེད་བ། ང་ཚོ་རྟག་པར་ར་ཞིག་གཅིག་པ་གཅིག་རྐྱང་ཡོང་གི་མ་རེད་བ། ཡིན་ནའི་ད་འདས་པའི་གི་ད་ཉམས་མྱོང་ལ་འདུག་སེ་བལྟས་པའི་སྐབས་སུ་ཡང་སོ་སོ་རང་ཉིད་ལ་ཡ་ད་ཅིག་ཐག་གཅོད་ཅིག་གི་ཐོག་ནས་ཡིན་པ་ཡིན་ནའི་རེད། ད་དུས་ཚོད་ཁག་ཤོས་འདྲ་བོ་ཅིག་དེ་འདྲ་བྱུང་མྱོང་ཡོད་པས། ཨ་ནི་ཡང་འོ་དེ་འདྲ་བྱུང་པ་ཡིན་ན་ཡང་བྱུང་ཡོད་པ་ཡིན་ན་སྐབས་དེ་དུས་ཡང་སོ་སོ་གི་ད་ཡང་ཚུར་རང་ཅག་སོ་སོ་སེམས་ཤུགས་སྤར་ཡས་ད་དེ་ཚོ་ད་ག་རེའི་ཐོག་ནས་སེམས་ཤུགས་བླངས་པ་ཡིན། སེམས་འགུལ་བླངས་པ་ཡིན་ན། འདས་པའི་ཉམས་མྱོང་སྒང་ལ་སོ་སོ་ལ་ཐག་གཅོད་ཁག་ཤོས་ལབ་ན་ད་ང་དངོས་གནས་ཞེ་དྲག་ཅིག་དྲན་གྱི་མི་འདུག་ད་སོ་སོ་ག་རེ་ཐག་གཅོད་བྱས་ན་སོ་སོ་དང་པོ་ནས་བསམ་བློ་དེ་ལ་སོང་ནས་འོ་དེ་དེ་འདྲ་དེ་འདྲ་ཞིག་བྱེད་དགོས་བསམ་ནས་ཨ་ནི་སོ་སོ་དེ་ཐག་གཅོད་དེ་བྱེད་བསྡད་ཡོད། ཨ་ནི། དམིགས་བསལ་གྱི་ད་དེ་ལ་ཁག་པོ་ཞིག་བྱུང་བྱུང་ན་དེ་དམིགས་བསལ་དྲན་གྱི་མི་འདུག་ལོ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 ། ལགས་སོ། རྡོ་ཚེ་བརྟན་ལགས་ཡང་དེ་འདྲའི་ཉམས་མྱོང་འདྲ་གསུང་ཡ་ཡོད་ན་ཡང་མཚམས་མཚམས་ང་ཚོ་འཁེལ་གྱི་འདུག་ཨ། དུས་ཚོད་ཁ་ཤས་འདི་ལ་ད་འདི་སོ་སོ་རང་ཉིད་ལ་ཐག་གཅོད་ཀྱི་ཐོག་ནས་ཡིན་ནའི་རེད། ཡང་སོ་སོ་སེམས་ཁམས་ཀྱི་ཐོག་ནས་ཡིན་པ་ཡིན་ནའི་རེད། ཨེ་འདྲ་ཡོང་ཡོད་ན། འགན་ལྗིད་ཁོག་ཆེན་པོ་ཚོར་ཡ་ཅིག་ཡོད་རེད་བ། དེ་ད་ང་ཚོ་སྐབས་སྔས་མ་16་བྱས་ཨ་ནི་17་དང་པོ་གསར་འདེམས་བྱུང་བ་སྐབས་སུ་ལ་ང་ཚོ་དམ་འབུལ་བྱེད་ཐུབ་མ་ཐུབ་དུས་ཚོད་ཅིག་བྱུང་རེད་བ། ཨ་ནི་ང་དེ་དུས་སྤྱི་འཐུས་ད་སྐབས་གཅིག་བྱས་བྱས་སྐབས་གཉིས་པ་དེ་གཞི་ནས་བྱེད་དགོས་རེད་བ། ཨ་ནི་ཕར་ལྟ་བསྡད་དུས་ད་ང་ཚོ་ག་ལ་གང་འཚམ་ཚོད་དཔག་ཐིག་གི་རེད་བ། ཨ་ནི་དཀའ་ངལ་ཅིག་འཕྲད་ཀྱི་ཡོད་པ་གི་ཨ་ནི་གནས་སྟངས་ཅིག་ང་རང་ཚོར་སོང་། དེ་དུས་ང་ལ་ཡང་བློ་ཐག་ཉེ་བོ་བྱེད་མཁན་ཁ་ཤས་ཀྱིས་ད་འདི་སྤྱི་ཡོངས་ཀྱི་དཀའ་ངལ་ཡིན་དུས་དེ་ལ་ཞེ་པོ་ཅིག་ཨ་ནི་འབུར་དུ་ཐོན་ནས་བྱས་ན་ཕན་ཐོགས་ཡོད་མ་རེད། བྱས་ནས་ཁྱེད་རང་མིག་ལ་མ་བདེ་བ་ཅིག་དང་མ་འགྲིག་པ་མཐོང་སྲིད་ཀྱི་རེད་ལབ་ནས་དེ་འདྲའི་ལབ་མཁན་དེ་འདྲ་བྱུང་། ད་ཡིན་ན་ངས་ག་རེ་བསམ་གྱི་འདུག་ལབ་ན། ང་ཚོ་སྤྱི་པའི་ལས་དོན་བྱེད་དུས་འགྲིག་མ་འགྲིག་ཡོང་གི་རེད། ཡིན་ན་འགན་འཁྱེར་ཡ་དེ་གལ་ཆེན་པོ་རེད་བ། ཨ་ནི་མི་མང་གིས་འགྲིག་མ་འགྲིག་ལབ་ཡ་དེ་ཁོ་ཡོང་ཆོག་གི་རེད་བ། གང་ཡིན་ཟེར་ན་ང་ཚོ་སྤྱི་པའི་མི་རེད་བ། ད་སྐྱོན་འཛུགས་བྱེད་མ་ཆོག་ལབ་ཡ་ཡོད་མ་རེད་བ། ཡིན་ནའི་སོ་སོ་ལ་འགྱོད་པ་མེད་པ་དེ་དེའི་སྐབས་སུ་ལ་སོ་སོ་གི་ཡང་འགན་འཕར་མ་ལབ་ན་རེད། བསམ་བློ་ཞིག་བཏང་བྱས། ད་ཅི་ངས་ཞུ་བ་ནང་བཞིན་རེད། སྐབས་རེ་ང་ཚོ་བགྲོ་གླེང་རེད། དཀའ་ངལ་འཕྲད་དུས་ང་རང་ཚོ་ནང་ཁུལ་ལ་བཀའ་མོལ་གནང་ཡ་དེ་དཔེ་ཁག་པོ་འདུག་བ། ལམ་སང་ད་གོམས་གཤིས་ཀྱི་ཐོག་ནས་ཡིན་ན་རེད། ཅིག་འབྲེལ་བ་བྱས་ཏེ་དཀའ་ལས་ཁག་པོ་ཞེ་པོ་འདུག་བ། སྔས་མ་ང་དེ་དུས་འབྲེལ་བ་གི་ཐབས་ཤེས་འགོ་འཛུགས་བྱེད་དུས་ང་ལ་སྤྱི་འཐུས་རྒན་པ་ཅིག་གིས་ལབ་མྱོང་། ཕལ་ཆེར་ཁོ་རང་གི་ཉམས་མྱོང་ནང་ལོགས་ལ་ལོ་15་ནང་ལོགས་ལ་ཨ་ནི་འདི་དང་པོ་འདྲ་བོ་ཅིག་ཡིན་ད། སྐབས་རེ་འདི་འདྲའི་གནས་སྟངས་ཆགས་དུས་རྦད་ཁོ་རང་ཁ་ལོར་ད་སྐབས་རེ་ཁྲག་ལས་བསྡད་ལབ་ན་རེད། ཅིག་ཕར་ཚུར་བཀའ་མོལ་མ་གནང་ནས་གནས་ཤུགས་ཆེན་པོ་ཞུ་གི་རེད་ལབ་ཀྱི་འདུག་ཡིན་ན་ང་ཚོ་འཛམ་བུ་གླིང་གི་ཆབ་སྲིད་ག་པར་ལྟ་ན་ཆབ་སྲིད་ལབ་དུས་ཕར་ཚུར་བཀའ་མོལ་གནང་བྱས་ཨ་ནི་ཁྱེད་རང་གི་ཁེ་ཕན་དང་ངའི་ཁེ་ཕན་ང་ཚོ་སྤྱི་པའི་གི་ཁེ་ཕན་ལྟ་བྱས་ཨ་ནི་གུ་ཡངས་ག་རེ་བྱེད་ཐུབ་ཀྱི་འདུག་དེ་འདྲའི་གི་ཐོག་ནས་ཐབས་ཤེས་བྱེད་དགོས་ཀྱི་རེད་བ། ཨ་ནི་དེ་དུས་སོ་སོ་གི་ཐབས་ཤེས་ཞུ་བ་ཡིན། དེ་དུས་ང་དཀའ་ངལ་ཞེ་པོ་འཕྲད་སོང་ད་གས་བསམ་གྱི་མེད། ཡིན་ན་ཡང་ཁོ་མཐོང་ཚུལ་འདྲ་མི་འདྲ་ད་ཡོང་སྲིད་ཀྱི་རེད་དེ། ཡིན་ནའི་ད་ལྟ་ཕྱི་བལྟས་བྱས་པ་སྐབས་སུ་ལ་ཉམས་མྱོང་ཞེ་པོ་ཅིག་མང་པོ་རག་སོང་། མཐའ་མ་དེ་ལ་སོ་སོ་ཉམས་མྱོང་དེ་འཁྱེར་འགྲོ་ཡ་རེད་བ། ཨ་ནི་དཀའ་ངལ་ད་སེལ་སོང་སེལ་མ་སོང་ལབ་ཡ་དེ་ཁོ་གནས་སྟངས་གཅིག་རེད། ང་ལ་དྲི་བ་དྲི་གི་འདུག་ད་ཁྱེད་རང་བྱས་ནས་ག་རེ་ཕན་ཐོགས་བྱུང་སོང་ལབ་ནས། ཡིན་ན་ངས་དཔེ་མཚོན་ག་རེ་བཞག་གི་ཡོད་ལབ་ན། ང་ཚོ་ཕོར་པ་ཅིག་ཡོད་ན་ད་ལན་ངས་འདི་མར་ས་ལ་ཁ་ཐུག་གཡུག་ན་ཁོ་ཆག་གི་རེད་བ། ཡིན་ན་ཡང་འདི་མར་ཟག་གི་ཡོད་པ་འདི་ཁོ་ད་ཧ་ལམ་རེད་ཤག་ཡིན་ན་འདི་མར་ཟག་པའི་སྐབས་སུ་ལ་ཁོ་བར་ལ་གདན་གཅིག་བཞག་བྱས་ཡང་ཁོ་ལྷོད་ལྷོད་ཅིག་ཡོད་རེད་བ། ང་ཚོ་མ་མཐུན་པ་ཆགས་པའི་སྐབས་སུ་ལ་ང་ཚོ་གི་བསམ་བློ་དམིགས་ཡུལ་གཅིག་དེ་ང་ཚོ་བོད་མི་སྒྲིག་འཛུགས་འདི་ག་ལབ་རེད། བརྟན་པོ་བཟོ་ཡ། གཞུང་འདི་བརྟན་པོ་བཟོ་ཡ་གི་ང་ཚོ་ཚང་མའི་གི་དམིགས་ཡུལ་རེད་དོ་བ། ཡིན་ན་ཡང་ཁོ་གནད་དོན་འདི་ག་ལ་བསམ་བློ་མ་འདྲ་བ་གཉིས་ཆགས་རེད་བ། ད་དེའི་གི་ཐོག་ནས་ད་ཐབས་ལམ་ཐབས་ཤེས་བཀའ་མོལ་ཞུ་ཡ་དེ་གལ་དཔེ་ཆེན་པོ་རེད་བ། བྱས་ཙང་ད་དེ་དུས་འདི་འདྲའི་གོ་སྐབས་ཡོང་དུས་འདི་གི་ཅིག་གི་ཉམས་མྱོང་རེད། ཨ་ནི་ཞེ་པོ་མེད་ན་ཡང་ཕན་ཐོགས་ཏོག་ཙམ་ད་ངས་བྱུང་ཡོད་བསམ་བསམ་ང་རང་ཚོར་བ་ཡོད། ཨ་ནི་འདི་གི་སོ་སོ་གི་ཏོག་ཙམ་ཅིག་ག་ལབ་རེད། འགྱོད་པ་མེད་ད་གཙོ་བོ་འདི་རེད་བ་ལ། རེད་རེད། ད་སྤྱིར་བཏང་ནས་འགྱུར་བ་ཞུ་བའི་སྐབས་སུ་ག་དུས་ནས་ཁོ་ཡག་པོ་འགྲོ་བསྡད་དུས་སུ་གང་འགྱུར་བ་བཏང་ཡ་དྲན་གྱི་མ་རེད་བ། ད་དཀའ་ངལ་ཅིག་འཕྲད། རྙོག་དྲ་ཅིག་ལངས། ཟིང་འཁྲུག་དེ་ཟང་ངེ་ཟིང་ངེ་ཅིག་ཆགས། ཨ་ནི་ཡང་འདི་ལ་ཕར་འགྱུར་བ་ཅིག་ཐེབས་ཕྱིན་ནས་ཡང་ཡར་མདུན་ལ་འགྲོ་གི་རེད་བ། ཨ་ནི་ད་ཚེ་ལྷ་མོ་ལགས་འདྲ་བོ་ཡིན་ན་ཡང་སྐབས་དེ་དུས་གང་གི་ད་དུས་ཚོད་འདི་ལ་མར་ཕྱིར་འཐེན་བྱས་པ་ཡིན་ན་ད་ང་རང་ཚོ་གི་ཆབ་སྲིད་རེད། གྲོས་ཚོགས་རེད། དེ་གའི་ཚང་མ་ནང་ལོགས་ནས་ད་གནས་སྟངས་ཁག་ཤོས་ཅིག་གི་དུས་ཚོད་ཅིག་ལ་ད་རྣམ་པ་ཚོ་ཕ་གིའི་འདི་དཀྱིལ་མ་དེ་ཚུད་བསྡད་པ་ཆགས་ཀྱི་ཡོད་རེད། འདི་ལ་ཡང་དྲན་གསོ་ཞིག་གནང་པ་ཡིན་ན་ད་ད་ལྟ་ག་རེ་གསུང་ཡ་འདུག་ དེ་དུས་དངོས་གནས་དཀའ་ལས་ད་ཁག་པོ་རེད། ང་ཚོ་གྲོས་ཚོགས་ཚོགས་མ་ཐུབ་པ་བྱས། དང་པོ་གི་སྐབས་16གི་སྐབས་ནས་ད་ང་ཚོའི་དྲུང་ཆེ་པ་ཚོ་རྣམ་པ་གསུམ་འཕོ་འགྱུར་བཏང་བཞག་བྱས། དེའི་གཞུག་གུ་ང་རང་ཚོ་ཚོགས་མ་ཐུབ་པ་དམ་པར་གི་དེ་དཀའ་ངལ་ཞེ་པོ་ཅིག་འཕྲད་ཡོད་རེད། སེམས་ལ་གནོན་ཤུགས་མི་འདུག་ལབ་ན་ད་ཨ་ནི་དེ་ཨ་ནི་ཁག་པོ་རེད། དངོས་གནས་གནོན་ཤུགས་ལབ་ན་ཡང་མི་གཞན་པ་གིས་མི་སྤྲད་རྒྱུ་མ་རེད། སོ་སོ་ལ་སེམས་ལ་སོ་སོ་བོད་སྤྱིའི་རྩ་དོན་ལ་བསམ་བློ་བཏང་དུས་དེ་འདྲའི་གི་གནས་ཚུལ་ཅིག་བྱུང་བྱུང་དུས་དངོས་གནས་དེ་ཐག་གཅོད་ཅིག་བྱེད་དགོས་ན་བྱེད་མ་ཐུབ་པ། མི་གཅིག་གཉིས་ཅིག་གིས་བྱེད་མ་ཐུབ་པ། ཚང་མ་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་ཞིག་དགོས་ཀྱི་འདུག་བ། ད་དེ་སྒང་ལ་རྡོག་རྩ་གཅིག་སྒྲིལ་ཡོང་ཡ་དེ་མི་སོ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 ་ལ་བསམ་བློ་བཏང་སྟངས་ཤིག་ཡོད་རེད། སོ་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 གི་ལྟ་བ་ལངས་ཕྱོགས་དེ་ངས་དེ་འགྲིག་བསྡད་ཡོད་བསམ་བསྡད་དུས་ཨ་ནི། དངོས་གནས་དེ་ཐག་གཅོད་བྱེད་མ་ཐུབ་པའི་གི་དཀའ་ངལ་དེ་འཕྲད་ཡོང་དུས་དངོས་གནས་ཅིག་ག་རེ་ཟེར་དགོས་རེད། སེམས་ལ་ཅིག་མཚམས་མཚམས་དངོས་གནས་དེ་ཅིག་འདུག་ད་ཁོང་ཁྲོ་ལངས་ནི་འདྲ་བོ་ཅིག་འདུག་གང་ཡིན་ཟེར་ན། བོད་ནང་གི་མི་མང་གིས་ད་ང་རང་ཚོ་ཚང་མས་མཐོང་བསྡད་ཡ་རེད། རང་ལུས་མེར་སྲེག་150ལྷག་ཙམ་རང་ལུས་མེར་སྲེག་བཏང་ནས་བོད་སྤྱི་པའི་རྩ་དོན་ལ་དཀའ་ལས་དེ་འདྲ་ཞིག་རྒྱག་གི་ཡོད་རེད། རྒྱལ་བ་རིན་པོ་ཆེ་གི་དགུང་ལོ་16ནས་བཟུང་ཅིག་ད་ལྟ་དགུང་ལོ་90སླེབས་བསྡད་ཡོད་རེད། དེའི་བར་དུ་དེ་བོད་སྤྱི་པའི་རྩ་དོན་ཆེད་དུ་ང་ཚོ་ལ་དངོས་གནས་དྲང་གནས་ང་ཚོ་ཕ་མ་གི་སྤུ་གུ་སྐྱོང་ཡ་ལས་ལྷག་ཅིག་སྐྱོང་ནས་ང་ཚོ་མང་གཙོ་ཀ་བ་གསུམ་དེ་འདྲའི་ཁྲ་ཁྲ་ཞིག་བཟོས་ང་ཚོ་ལ་སྤྲད་བཞག་དུས་ང་ཚོ་དེ་ད་ང་རང་ཚོ་སྤྱི་འཐུས་ཟེར་དགོས་ར། དེ་ཚོ་ང་ཚོ་ཆོལ་ཁ་གསུམ་གི་ནང་ནས་ཨ་ཡོད་ནང་གི་ད་ཡོད་ལབ་ནས་ད་ཚང་མས་འདེམས་ནས་ཡོང་རྒྱུ་ར། ད་ང་ཚོ་དེ་ཅིག་ཡར་ཡར་བཏང་མ་ཐུབ་ན་དེ་ཅིག་སྲུང་སྐྱོབ་ཏག་ཏག་མཁྲེགས་པོ་ཞིག་ཅིག་སུ་ནང་རྣམ་པ་ང་རང་ཚོ་ཅིག་སྲུང་བསྡད་དགོས་ཡ་དེ་ཡག་པོ་ཞིག་སྲུང་སྐྱོབ་བྱེད་མ་ཐུབ་པ་དེ་དཔེ་ཅིག་བློ་ཕམ་འདྲ་བོ་དང་ཁོང་ཁྲོ་ཟ་ནི་ཟ་ཁོང་ཁྲོ་ཟ་ས་དེ་ཅིག་རྐང་བཙུགས་ཁོང་ཁྲོ་ཟ་ཆགས་ས་མི་འདུག་སོ་སོའི་སྒང་ལ་ཁོང་ཁྲོ་ཟ་གི་འདུག་དེ་འདྲའི་ཅིག་ད་ག་རེ་ན་བསམ་ས་ཅིག་དངོས་གནས་སེམས་པ་དེ་དུས་དཔེ་ཅིག་བློ་ཕམ་ཟེར་དགོས་རེད། བློ་འཚབ་ཟེར་དགོས་རེད། ཁོང་ཁྲོ་ཟེར་དགོས་རེད། ཅིག་བརྗོད་མ་ཤེས་པ་འདྲ་བོ་དངོས་གནས་སེམས་ནང་ཡང་སེམས་པ་སྐྱོ་གི་འདུག་ད་དེ་ཡིན་ན་དེ་ལམ་སང་ད་ལྟ་ཨ་ནི་འདི་ཚེ་རིང་གིས་གསུངས་པ་ནང་བཞིན་གྱི་དེ་ཐག་གཅོད་ཐུབ་ཡ་དེ་དཔེ་ཁག་པོ་རེད་དོ། སོ་སོ་སོ་སོའི་ལྟ་བ་དེ་མཁྲེགས་པོ་ཟིན་བསྡད་དེ་དེ་དངོས་གནས་དྲང་གནས་དེ་ཅི་བྱུང་ན་འགྲིག་གི་འདུག་བསམ། ཕར་ལབ་གི་འདུག་ཕར་ཕྱོགས་དེ་ཁྱེད་རང་གི་དེ་ཅི་བྱུང་ན་འགྲིག་གི་འདུག་བསམ་ས་དེ་འདྲའི་ཞིག་གི་སྒང་ནས་ང་ཚོ་དངོས་གནས་དཀའ་ངལ་བྱུང་རྗེས་མཐའ་མ་དེ་དངོས་གནས་དྲང་གནས་ད་ཡང་དཀའ་ངལ་འཕྲད་བཞག་དེ་ཨ་ནི་ཡར་ཞུས་ཙང་རྒྱལ་བ་རིན་པོ་ཆེ་མ་ཤེས་ལྷག་ཡོད་མ་རེད། ཨ་ནི་རྒྱལ་བ་རིན་པོ་ཆེ་ལ་ཡར་ཞུས་བྱས་ནས་ཨ་ནི་མཐའ་མ་དེ་ང་ཚོ་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ད་དངོས་གནས་ང་རང་ཚོས་བཟོས་བཞག་གི་རྙོག་དྲ་དེ་ཨ་ནི་དེ་སེལ་ཐུབ་བཞག་རེད། དེ་དངོས་གནས་དྲང་གནས་དཔེ་ཡག་པོ་རེད་བསམ་གི་འདུག་ང་ཚོ་དེ་སེལ་བཞག་དེ་དངོས་གནས་དྲང་གནས་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་དེ་སེམས་ལ་དྲན་ནས་མུ་མཐུད་དེ་ད་སོ་སོ་གི་ད་ལྟ་ང་རང་ཚོ་ལ་ལག་ལ་ཡོད་པའི་གི་སོ་སོ་གི་ད་ག་རེ་འགན་ཟེར་དགོས་ར། འོ་དེ་སུ་འགན་དེ་ཁུར་ནས་མ་འོངས་པ་སྤྱི་འཐུས་ཡིན་ན་དེ་དངོས་གནས་སྤྱི་འཐུས་ནང་ལ་ལས་ཀ་གནང་བསྡད་པའི་སྐབས་སུ་ཡིན་ན་རེད། སྤྱི་པའི་རྩ་དོན་སྒང་ལ་བསམ་བློ་གཏང་དགོས་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གི་འདུག་ངས་དེ་གཏང་གི་མི་འདུག་ཨ་ནི་ཞུ་གི་མེད། ཡིན་ན་ཡང་ཨ་ནི་མཚམས་མཚམས་རེ་ད་རྣམ་པ་ཚོས་གཟིགས་བསྡད་ཡོད་རེད། ང་ཚོ་སྤྱི་འཐུས་ར་བ་རྣམས་ལ་མཚམས་མཚམས་ལ་དངོས་གནས་ཅིག་དོན་དག་ཆུང་ཆུང་སྒང་ལ་མ་དགོས་ས་སྒང་ལ་ང་ཚོ་དེ་འདྲའི་རྩོད་པ་བྱུང་བསྡད་དེ་འདྲ་ཡོད་རེད། དེ་མ་ཡིན་པ་ཅིག་དངོས་གནས་དྲང་གནས་དོན་དག་ག་རེ་ན་ང་དེ་བསམ་འདོད་ད་དོན་དག་ག་རེ་བྱུང་ན་བོད་ནང་གི་མི་མང་དེ་ཚོ་བསམ་བློ་ཅིག་འཁོར་ཅིག་ད་ང་ཚོ་དེ་ནི་དངོས་གནས་ང་ཚོ་བོད་ནང་གི་ད་བོད་གཞིས་བྱེས་བོད་མི་ཚང་མ་གི་ཚབ་ཡིན་ལབ་གི་ཡོད་རེད། དེ་ཚབ་ཡིན་ན་བོད་ནང་གི་མི་མང་གི་དཀའ་སྡུག་བོད་ནང་གི་མི་མང་གི་དངོས་གནས་དྲང་གནས་ཀྱི་སྡུག་བསྔལ་དེ་ཚོ་སེམས་ལ་དྲན་བྱས་ནས་སོ་སོ་དུ་བ་ནས་ནུས་པ་འཇོན་ཐང་ཡོད་མེད་ལ་མ་ལྟོས་པ་ཅིག་ག་རེ་ཞིག་སོ་སོ་ཅིག་སྒྲུབ་ཐུབ་ཡ་དེ་དོན་དག་ཆུང་ཆུང་ཟེར་བ་མ་སྒྲུབ་ན་དེ་སྒང་ལ་ཅིག་འབད་བརྩོན་ཅིག་ཞུ་བ་ཡིན་ན། དངོས་གནས་དྲང་གནས་ད་ལྟ་རྒྱལ་བ་རིན་པོ་ཆེ་བཞུགས་བསྡད་ཡོད་རེད། དངོས་གནས་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་གྱིས་ང་རང་ཚོ་ལ་དེ་ནས་ཀྱི་དངོས་གནས་དྲང་གནས་གཞུང་མང་གཙོ་ཀ་བ་གསུམ་ལྡན་གྱི་གཞུང་ཅིག་ཡོད་རེད། དེ་ནང་ལ་ང་ཚོ་ལས་ཀ་ག་རེ་གནང་ན་ང་ཚོ་གནང་ཡག་གི་ཆ་རྐྱེན་ད་དེ་ཚོ་དཔེ་ཡག་པོ་འདུག་བསམ་གི་འདུག་རྒྱལ་སྤྱིའི་སྒང་ལ་ཞུ་གཏུག་བྱེད་དགོས་ཡིན་ན་རེད། ང་རང་ཚོའི་ནང་ཁུལ་ནས་ད་ག་རེ་བྱེད་དགོས་ན། དངོས་གནས་ང་ཚོ་ལམ་ཁ་ཡིན་ན་ཁྱིམ་ཚང་ཞིག་ཡིན་ན་སྤུ་གུ་གཅིག་མནའ་མ་འགྲོ་དགོས་ན་ཨ་མ་གི་མནའ་མ་གི་ཅི་མནའ་མ་འགྲོ་ཡག་གི་ཁོ་དེ་ཅ་ལག་ཚང་མ་སྒྲིག་བཞག་ནས་བུ་མོ་ཕ་གི་དེ་ཆུང་ཆུང་འདྲ་བོ་བཟོས་བཞག་རེད། ད་དེ་སོ་སོའི་བེད་སྤྱོད་དེ་ཡག་པོ་བཏང་མ་བཏང་སོ་སོ་ལག་ལ་རག་ལས་ཡོད་ར། ཨོ་དེ་ཡིན་དུས་དངོས་གནས་དེ་ཚོ་དངོས་གནས་དཔེ་རྩ་ཆེ་གལ་ཆེན་པོ་རེད། དེ་ཡིན་དུས་མ་འོངས་པ་ན་ད་མ་འོངས་པའི་སྤྱི་འཐུས་ལས་སྣེ་དེ་ཚོ་ཡིན་ན་རེད། དངོས་གནས་དེ་ཚོའི་སྒང་ལ་བསམ་བློ་བཏང་བྱས་ནས་དང་པོ་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་སེམས་ལ་བཞག་གཉིས་པ་དེ་བོད་ནང་གི་མི་མང་གི་སྡུག་བསྔལ་དེ་སེམས་ལ་འཁོར་བ་བྱས་ནས་ང་ཚོ་ལས་ཀ་ཞིག་གི་སྒང་ལ་འགྲོ་བ་ཡིན་ན་ཏན་ཏན་ཡག་པོ་ཡོང་གི་རེད། དེ་ནོར་འཁྲུལ་ཡོང་གི་མ་རེད་བསམ་གི་འདུག་ལགས་སོ། ལགས་སོ། ད་དེ་ནས་ད་ལྟ་ང་ཚོ་གི་བཙན་བྱོལ་བོད་མིའི་སྤྱི་ཚོགས་ལ་འདུག་བལྟས་པ་ཡིན་ན་ད་ང་ཚོ་བཙན་བྱོལ་གྱི་སྤྱི་ཚོགས་གཞན་པ་དང་མ་འདྲ་བ་ད་ང་ཚོ་ལ་ཡ་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་དབུ་ཁྲིད་ལམ་སྟོན་འོག་ནས་ད་དམངས་གཙོ་ཅིག་ཡོད་རེད། དེ་ནང་ལོགས་ལ་མི་མང་གིས་བདམས་པའི་འགོ་ཁྲིད་ཅིག་ཡོད་རེད། ཡང་མི་མང་གི་འཐུས་མི་ལས་གྲུབ་པའི་གི་གྲོས་ཚོགས་ཅིག་ཡོད་རེད། ད་དམངས་གཙོ་གི་ཆ་ལག་ ད་མང་ཆེ་བ་ཅིག་ཚང་བསྡད་པའི་གི་སྤྱི་ཚོགས་ཅིག་ཆགས་བསྡད་ཡོད་རེད་བ། འདི་ཅིག་ད་རྣམ་པ་གཉིས་ཀྱི་ངོས་ནས་ད་ལྟ་ང་ཚོའི་གི་སྤྱི་ཚོགས་ནང་ལོགས་ལ་དམངས་གཙོའི་གི་གནས་སྟངས་ཅིག་ཡོད་རེད་བ། དངོས་གནས་ད་སོ་སོ་གི་དམངས་གཙོའི་གི་ཁེ་ཕན་ལོངས་སུ་སྤྱོད་ཡ་ཡིན་ནའི་རེད། དམངས་གཙོའི་གི་ཡང་སྒྲོམ་གཞི་འདི་གའི་ཚང་མ་གི་ད་ཅིག་འཐུས་ཚང་ཡོད་མེད་འདི་གའི་གནས་སྟངས་ག་འདྲས་ཅིག་གཟིགས་ཀྱི་འདུག་ད་རྣམ་པ་གཉིས་སུ་བསྐྱོད་ན་ཁྱད་པར་མི་འདུག་བོད་པའི་གནས་སྟངས་ལ་ང་རང་གི་སྟེང་ན་ལབ་དགོས་ན་ད་ངས་མཚམས་མཚམས་ནས་དམངས་གཙོ་ཟེར་ཡ་དེ་གི་དེའི་དོན་དག་དེ་མི་མང་གི་བསམ་བློ་ནང་ལ་གོ་བ་ལེན་སྟངས་དེ་ཏོག་ཙམ་ཅིག་སྐྱོ་མེད་འགྲོ་བསམ་གི་འདུག་གང་ཡིན་ཟེར་ན་ད་མང་གཙོ་ཡིན་དུས་ག་རེ་ཡིན་ན་ཅིག་མཚམས་མཚམས་མ་མང་གཙོ་དང་ཨ་ནི་སྨྲ་བརྗོད་རང་དབང་དང་དེ་ཚོ་ཚང་མ་བྲིས་ནས་ཡོང་གི་འདུག་ད་ང་ཚོ་མང་གཙོ་ལངས་པ་རེད། ག་རེ་བྱེད་ཀྱི་རེད། ག་རེ་བྱེད་ཀྱི་རེད། དེ་འདྲའི་གི་བྱས་ནས་ང་ཚོ་སྤྱི་ཚོགས་ནང་ན་མང་གཙོ་དང་གཏམ་བརྗོད་རང་དབང་དེ་ཁ་ལ་གཡར་ནས་སྤྱི་ཚོགས་དཀྲུག་ཡག་གི་ད་དེ་འདྲའི་གི་དོན་དག་མང་པོ་ཞིག་བྱུང་གི་འདུག་ངས་བལྟས་ན་དེ་དངོས་གནས་ག་རེ་ཟེར་དགོས་རེད་གོ། དེ་ཡག་པོ་མ་རེད་ལབ་ན་འགྲིག་གི་འདུག་ད་ཡང་ཅིག་ཐག་ཆོད་པོ་ཡག་པོ་མ་རེད་ལབ་ན་ཡང་ཁ་ཤས་ཀྱིས་ཡག་པོ་མཐོང་གི་ཡོད་རྒྱུ་རེད་བ། ང་རང་གི་ངོས་ནས་དེ་ཡག་པོ་མ་རེད་བསམ་གི་འདུག་སྤྱིར་བཏང་གི་ཆ་ནས་ང་ཚོའི་སྤྱི་འཐུས་ར་བ་ཡིན་ན་ད་ངས་ད་ལྟ་ཞུས་ཡོད། ང་ཚོའི་སྤྱི་འཐུས་དེ། ང་ཚོ་དེ་བོད་པའི་སྤྱི་ཚོགས་དེ་འཐབ་རྩོད་ཀྱི་ངོ་བོའི་སྒང་ལ་གནས་བསྡད་ཡོད་དུས། ང་ཚོ་ལ་ཆབ་སྲིད་མི་སྣ་མང་པོ་ཞིག་གསོ་སྐྱོང་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གི་འདུག་འདས་པའི་ལོ་10་གི་ནང་ལ་ང་རང་གི་ཉམས་མྱོང་སྒང་ནས་བལྟས་ནས་ང་རང་ཚོའི་སྤྱི་འཐུས་ར་བ་དང་སྤྱི་འཐུས་ཀྱི་སྡིངས་ཆ་དེ་ང་རང་ཚོའི་ཆབ་སྲིད་མི་སྣ་དངོས་གནས་རྩིས་ཁྲ་ཅན་གསོ་སྐྱོང་བྱེད་ས་གི་ར་བ་ཡག་ཤོས་ཤིག་རེད་བསམ་གི་འདུག་དེ་ཡིན་དུས་ང་ཚོའི་མི་མང་ཡིན་ན་རེད། སུ་དང་སུ་ཡིན་ན་ང་ཚོའི་སྤྱི་འཐུས་འདེམས་པའི་སྐབས་སུ་དངོས་གནས་དྲང་གནས་ཀྱི་ང་ཚོའི་བོད་པའི་སྤྱི་ཚོགས་ནང་ལ་བོད་ཀྱི་རྩ་དོན་གྱི་ཆེད་དུ་དཀའ་ལས་རྒྱག་མཁན་གཞོན་སྐྱེས་མཁས་པ། ངས་ད་ལྟ་གཙོ་བོ་དེ་གཞོན་སྐྱེས་ལ་དེ་ཡང་རྒན་པ་འདི་ཚོ་མི་དགོས་ཞུ་གི་ཡོད་མ་རེད། ད་རྒན་པ་དགོས། ད་རྒན་པ་ང་ཚོ་རྒན་པ་ནི་ཨ་ནི་དངོས་གནས་དྲང་གནས་ཀྱི་ཉམས་མྱོང་ཡོད་མཁན་འཇོན་ཐང་ཡོད་མཁན་དེ་ཚོ་ཡོད་ཡིན་ན་དེ་ཚོ་གི་མ་གཞོན་སྐྱེས་དེ་ཚོ་ཡང་ལམ་སྟོན་གནང་ཡིན་ན། ཨ་ནི་ང་ཚོའི་སྤྱི་འཐུས་ར་བ་ནང་ལ་དངོས་གནས་རྡོ་རྗེ་ཚེ་བརྟན་ཁོ་རང་འདྲ་བ་ཡིན་ན་དངོས་གནས་དྲང་གནས་ངས་ཡག་པོ་ཞེ་པོ་འདུག་མཐོང་གི་འདུག་གཞོན་སྐྱེས་རེད། ཁོ་རང་ལ་བོད་སྤྱི་པའི་རྩ་དོན་ལ་ལས་ཀ་བྱེད་དགོས་ཡག་གི་སེམས་ཤུགས་དང་ངར་ཤུགས་འདུག་བ། ང་ཚོ་དེ་འདྲས་དགོས་གི་འདུག་དེ་འདྲས་ཅིག་ང་ཚོའི་བོད་པའི་ང་ཚོའི་སྤྱི་འཐུས་ར་བ་ནང་ལ་ང་ཚོའི་ཆབ་སྲིད་ཀྱི་མི་སྣ་ངས་གསོ་སྐྱོང་བྱེད་ས་གི་སྡིངས་ཆ་ཡག་ཤོས་དེ་རེད་བསམ་གི་འདུག་དཔེ་བཞག་ན་ངས་དེ་རིང་ཁ་སང་ངས་མཚམས་མཚམས་མ་ང་རང་བསམ་བློ་དེ་འཁོར་གི་འདུག་འདས་པའི་ལོ་60་ནང་ལ་ང་ཚོ་བོད་མི་མང་སྤྱི་འཐུས་བཙུགས་ནས་ལོ་60་ག་ཚོད་64་ན་གཅིག་རེད་བ། དེའི་ནང་ལ་ང་ཚོའི་སྤྱི་འཐུས་ར་བ་ནང་ནས་ང་ཚོ་བོད་པའི་རྩ་དོན་དང་བོད་པའི་སྤྱི་ཚོགས་ནང་ལ་མི་ཕུལ་དུ་བྱུང་བ་མི་རྩེ་གྲ་ག་ཚོད་གསོ་སྐྱོང་བྱེད་ཐུབ་ཤག་ང་རང་ཚོ་ཕར་ཕྱི་བལྟས་ཅིག་ལྟ་ད་ཉུང་ཉུང་རེད་ཤག་ད་སོ་སོ་མ་ཤེས་ནས་མིན་ན་ཉུང་ཉུང་རེད་ཤག་ད་ད་ལྟ་ང་ཚོ་ཡོད་དེ་བ་ང་ཚོ་སྲིད་སྐྱོང་རེད། བཀའ་བློན་ཁ་ཤས་ཡོད་རེད། ཡང་རེ་ཟུང་ཡོད་ཀྱི་རེད། དངོས་གནས་བྱས་ན་དེ་དཔེ་བློ་ཕམ་གྱི་རང་བཞིན་རེད་བ། དེ་འདྲའི་གི་སྡིངས་ཆ་ཡག་པོ་ཞིག་དེའི་སྒང་ལ་ང་རང་ཚོའི་བོད་སྤྱི་པའི་རྩ་དོན་ལ་ཕན་ཐོགས་ཡག་གི་མི་ཅིག་གསོ་སྐྱོང་བྱེད་མ་ཐུབ་པ་སུ་རེད། ག་རེ་བྱས་ནས་མ་ཐུབ་རེད། ད་དེ་མ་ཕར་བསྟན་ནས་སོང་ནས་ང་ཚོ་མི་མང་ལ་ཐུག་དེ། དེང་སང་ང་རང་ཚོའི་མི་མང་གི་འོས་བསྡུ་སྐབས་ལ་ད་དེ་འགྲོ་བཞག་གི་འདུག་ན། ད་བཤད་ན་འགྲིག་གི་ཡོད་ན་མེད་ན་ད་ཧ་གོ་གི་མེད། ང་རང་ཚོའི་འོས་བསྡུ་སྐབས་ལ་ག་རེ་ན་འོས་མི་དེ་གཅིག་གཅིག་གཅིག་འདེམས་ན་ཕར་ཕྱོགས་པ་ལ་ཁ་གཏད་རྒྱག་ཐུབ་ཀྱི་འདུག་མི་དེ་ཕར་ཕྱོགས་པ་ལ་ཁ་གཏད་རྒྱག་ཐུབ། ངས་དེ་ལབ་ཀྱི་ཡོད། ག་དུས་ཡིན་ན་སྤྱི་འཐུས་ནང་ན་ག་དུས་ཡིན་ན་ཁ་ཚུར་ག་རེ་ལབ་ཀྱི་འདུག་ཟེར་ན་རྙོག་དྲ་ཡོང་ས་འབྱུང་ཁུངས་དེ་སྤྱི་འཐུས་རེད་ལབ་ཀྱི་ཡོད། སྤྱི་འཐུས་ནང་ལ་མི་འདེམས་ཡ་དེ་ཁྱེད་རང་ཚོའི་འོས་མི་འདེམས་ནི་དེ་ཚོའི་མི་རྙོག་དྲ་ཅན་ཚོ་འདེམས་ནི་དེའི་ནང་ལ་བཞག་བཞག་ན། སྤྱི་འཐུས་ར་བ་རང་བཞིན་གྱི་རྙོག་དྲ་གི་རང་བཞིན་ཆགས་རིམ་པ་ཅིག་ཆགས་ཀྱི་རེད་བ། དེ་ཡིན་དུས་ང་ཚོའི་བོད་པ་སུ་དང་སུ་ཡིན་ན་ང་ཚོའི་སྤྱི་འཐུས་ཀྱི་ར་བ་གི་དངོས་གནས་དྲང་གནས་ཀྱི་རྩ་ཆེན་པོ་གི་སྡིངས་ཆ་དེའི་ནང་ལ་དངོས་གནས་ང་ཚོའི་མི་ཤེས་ཡོན་ཅན་ཡོན་ཏན་ཅན་འཇོན་ཐང་ཅན་ཨ་ནི་དངོས་གནས་དྲང་གནས་ཀྱི་ལྷག་བསམ་རྣམ་དག་གིས་བོད་སྤྱི་པའི་རྩ་དོན་ལ་ལས་ཀ་གནང་ཐུབ་མཁན་ཞིག་ང་ཚོའི་ར་བ་དེའི་ནང་ལ་སྐྱེ་ཐུབ་པ་ཡིན་ན། དེའི་ནང་ནས་ང་རང་ཚོའི་བོད་པ་གི་དངོས་གནས་ཀྱི་གཞོན་སྐྱེས་ཀྱི་མ་འོངས་པའི་དབུ་ཁྲིད། མ་འོངས་པ་བོད་དེ་ང་ཚོ་སྐྱིད་སྡུག་གང་ཞིག་སླེབས་པ་ཡིན་ན་ཁོ་ཚོ་ཡར་སྒང་ལ་ལངས་ནས་ང་ཚོ་བོད་པ་དེ་ཚོ་སྣེ་ཁྲིད་མཁན་ཞིག་དེ་འདྲའི་ཞིག་མང་པོ་ཞིག་ང་རང་ཚོ་གསོ་སྐྱོང་བྱེད་ཐུབ་པ་ཡིན་ན། ང་ཚོ་ཡིན་ན་ད་ང་ཚོ་ཆོལ་ཁ་དང་ཆོས་ལུགས་དང་ལུང་ཁུག་གི་ཞེན་ཁོག་ཡོད་ར། དངོས་གནས་ཁྱེད་རང་དེ་ཞེན་ཁོག་ཡོད་ན་ཁྱེད་རང་གི་ལུང་ཁུག་གི་ད་ཞེན་ཁོག་ཁྱེད་རང་གི་ཆོལ་ཁོངས་ཀྱི་མི་ཅིག་ཡག་པོ་ཞིག་སྤྱི་འཐུས་ར་བ་ན་གསོ་སྐྱོང་བྱེད་ད། དེ་གསོ་སྐྱོང་བྱེད་ད་ཁྱེད་རང་ཆོལ་ཁ་གི་གཟི་བརྗིད་རེད། བོད་སྤྱི་པ་གི་གཟི་བརྗིད་རེད། རྒྱལ་བ་རིན་པོ་ཆེ་གི་དགོངས་གཞི་དང་མཐུན་བསྡད་ཡོད་རེད། དངོས་གནས་དེ་ཡིན་དུས་ང་རང་ཚོའི་མི་མང་ཡིན་ན་དེ་ཚོ་དཔེ་གལ་ཆེན་པོ་རེད་བསམ་གི་འདུག་སྡིངས་ཆ་དེ་གལ་ཆེན་པོ་དེ་བེད་སྤྱོད་ཚད་དང་ལྡན་པ་བྱེད་དགོས་འདུག་བེད་སྤྱོད་ཚད་དང་ལྡན་པ་བེད་སྤྱོད་བཏང་ཡ་ལ་དེའི་ནང་ལ་ཡོང་ཡ་གི་མི་དེ་ཚད་དང་ལྡན་པ་ཞིག་ང་ཚོས་ངེས་པར་དུ་འདེམས་དགོས་ཡ་དེ་ང་རང་ཚོའི་མི་མང་རང་ལ་ཡོད་དུས་དེ་དངོས་གནས་བསམ་བློ་བཏང་དགོས་ཡ་དེ་ གལ་ཆེན་པོ་ཞེ་པོ་རེད་བསམ་གྱི་འདུག་ང་། ལགས་སོ། དེ་ནས་རྡོ་ཚེ་བརྟན་ལགས་ད་ལྟ་ང་ཚོས་ཨ་ད་ཚེ་ལྷ་མོ་ལགས་གསུངས་པ་ནང་བཞིན་ཡང་ཁྱེད་རང་གི་ངོས་ནས་ང་ཚོའི་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ལོགས་ལ་དམངས་གཙོའི་གནས་སྟངས་ག་འདྲ་འདྲ་ཞིག་མཐོང་གི་འདུག་ད་སྤྱིར་བཏང་ཚང་མས་ཀྱི་ཅིག་སེམས་འཚབ་ད་གནང་གི་ཡོད་རེད་ད། ང་ཚོ་གྲོས་ཚོགས་ནང་ལོགས་ཡིན་ན་རེད། གང་འགོ་ཁྲིད་ཡིན་ན་རེད། མི་མང་ཡིན་ན་རེད། སེམས་འཚབ་ཚང་མས་གནང་གི་ཡོད་རེད། ང་རང་བསམ་བློ་བཏང་སྟངས་འདི་ང་ཚོ་འགྱུར་བ་ཆེན་པོ་འགྲོ་དུས་ག་དུས་ཡིན་ན་ཡང་དེ་ལ་དཔག་པའི་ཡང་རང་བཞིན་གྱི་ཨ་ནི་འགྲིག་མ་འགྲིག་གི་གནས་སྟངས་ཀྱི་ཐོག་ནས་ལབ་ན་རེད། བརྡབ་གསིག་ཅིག་སླེབས་ཀྱི་ཡོད་རེད་ད། སྐྱབས་མགོན་རིན་པོ་ཆེ་གིས་2011ལ་ཨ་ནི་དགའ་ལྡན་ཕོ་བྲང་ད་ང་རང་ཚོ་ལོ་300ལྷག་གི་ལམ་ལུགས་དེ་སྒོ་རྒྱག་གནང་རེད་བ། དེ་ནས་མར་ད་ང་རང་ཚོ་དེ་སྔོན་ལ་ད་བཀའ་བློན་ཁྲི་པ་འོས་འདེམས་བྱུང་རེད་དེ། ཡིན་ན་ཡང་ཆབ་སྲིད་དབུ་ཁྲིད་རང་མི་མང་གིས་འོས་འདེམས་བྱས་བྱས་ཨ་ནི་ད་ང་རང་ཚོ་བོད་གཞུང་ལབ་ན་རེད། བོད་མིའི་སྒྲིག་འཛུགས་མི་སྐྱ་ར་ད་ང་ཚོ་ཚོ་ནང་བཞིན་ཅིག་གི་འགན་འཁྱེར་ཡ་དེ་དཔེ་འགྱུར་བ་ཆེན་པོ་རེད་བསམ་གྱི་འདུག་བོད་ཀྱི་ལོ་རྒྱུས་ནང་ལོགས་ལ། དེ་ནས་ང་ཚོ་སྲིད་སྐྱོང་ཟུར་པ་བྱུང་ཡོད་རེད། ད་ལྟ་ལས་ཐོག་སྲིད་སྐྱོང་བྱུང་རེད། སྐབས་རེ་མི་ཁ་ཤས་ཀྱིས་སྲིད་སྐྱོང་གིས་འགྲིག་གི་མི་འདུག་ཡང་སྲིད་ཟུར་གྱིས་འགྲིག་གི་མི་འདུག་མང་པོ་ཅིག་ལབ་གི་འདུག་ཡིན་ན་ཡང་ང་རང་ཚོ་བསམ་བློ་བཏང་དགོས་པའི་ཆེད་དེ་དམངས་གཙོའི་གི་འགྱུར་བ་འདི་འདྲ་ཆེན་པོ་ནང་ལོགས་ལ་ཨ་ནི་རང་བཞིན་གྱི་ཨ་ནི་འགུལ་སྐྱོད་ཏོག་ཙམ་ཐེབས་ཀྱི་རེད། དེ་སྔ་ང་རང་ཚོ་གྲོས་ཚོགས་ནང་ལོགས་ཀྱི་ཡང་དཀའ་ངལ་ད་ཅི་དཔེ་མཚོན་ཞུ་བ་རེད་བ། དེ་ཡང་ང་རང་གི་བསམ་བློ་བཏང་ན་འདི་ཁྲིམས་སྒྲིག་གི་ཐོག་ནས་དང་པོ་ཅིག་གི་རེད་བ། གསལ་ཁ་གི་ཐོག་ནས་དཀའ་ངལ་འདྲ་བོ་ཅིག་བྱུང་སོང་བསམ་གྱི་ཡོད། ད་དམངས་གཙོ་ལབ་དུས་ང་ཚོ་ལས་སླ་པོ་མ་རེད་བ། ང་ཚོ་ཨེ་ཤི་ཡ་ནང་ལོགས་ཅིག་ལྟ་དང་ཕལ་ཆེར་རྒྱ་གར་རྒྱལ་ཁབ་རང་བཙན་རང་ངེས་མང་པོ་བྱུང་རེད། ཡིན་ན་ཕལ་ཆེར་རྒྱ་གར་མ་གཞི་གཞན་པ་ཚང་མ་ནང་ལ་དཀའ་ངལ་ཞེ་པོ་འཕྲད་ཡོད་རེད། ད་ལྟ་ཡིན་ན་དཔེ་བཤད་ན་ཐག་ཉེ་ཤོས་དེ་བལ་ཡུལ་ཅིག་གཟིགས་དང་རེད་བ། གཞུང་ལུགས་གཞུང་སྒྲིག་རེད་བ། བྱས་ཙང་དམངས་གཙོ་ལབ་དུས་ང་ཚོའི་སྐྱབས་མགོན་རིན་པོ་ཆེ་གིས་གསོལ་རས་གནང་བ་རེད་ལབ་ནས་དཔེ་ཅིག་སྙིང་རྗེ་མོ་ཅིག་སྟབས་བདེ་བོ་འདི་གཅིག་པོ་མ་རེད་བསམ་གྱི་འདུག་དམངས་གཙོ་ཟེར་དུས་ང་རང་ཚོ་མཐུན་མ་མཐུན་ག་ཚོད་ཡོད་ན་ཡང་ང་རང་ཚོ་ཕར་ཚུར་ནང་ཁུལ་གྱི་འབྲེལ་བ་བྱས་བྱས་ཨ་ནི་གཞུང་འདི་སྐྱོང་ཡས་ཀྱི་བསམ་བློ་དེ་རེད་བ། བྱས་ཙང་འདི་འདྲའི་གི་བརྒྱུད་རིམ་གྱི་ཐོག་ལ་ཨ་ནི་ཆ་ཚང་ཅིག་ངའི་བསམ་པ་ལ་སྲིད་ཟུར་གྱིས་འགྲིག་མེད་པ་དང་སྲིད་སྐྱོང་གིས་ད་ལྟ་འགྲིག་མེད་པ་འདི་འདྲ་རེད་བསམ་གྱི་མི་འདུག་ཨ་ནི་འགྲིག་མི་འདུག་ལབ་ཡ་དེ་དཔེ་ལས་སླ་པོ་རེད་དེང་སང་། རེད་བ། ཁོ་ཆོས་ལུགས་ཀྱི་དབུ་ཁྲིད་ནི་གང་མ་རེད། ཁོ་མི་སྐྱ་ཅིག་རེད་རེད་བ། བྱས་ཙང་ཁོ་དམངས་གཙོ་གི་འགྱུར་ལྡོག་ཅིག་ང་ཚོ་བརྩི་དགོས་རེད་ངས་བསམ་གྱི་ཡོད། ད་འགྱུར་ལྡོག་འདིའི་ནང་ལོགས་ལ་ང་ཚོ་འགན་འཁྱེར་བྱས་ལས་ཀ་བྱེད་ཡ་ཅིག་རེད་བ། ཨ་ནི་ལས་ཀ་བྱེད་དུས་ཏོག་ཙམ་རྣམ་དཔྱོད་ལྡན་པའི་ཐོག་ནས་ཨ་ནི་སྤྱི་པའི་གི་ཁེ་ཕན། ཨ་ནི་སོ་སོ་ད་ཁོང་སོ་སོའི་ངོས་ནས་ཡར་འོས་འདེམས་བྱེད་དུས་རང་བཞིན་གྱི་བསམ་བློ་ཅིག་ཡོད་རེད། ཡིན་ན་ང་ཚོ་སྤྱི་པའི་གི་ཁེ་ཕན་སྒང་ལ་ང་ཚོ་གྲོས་བསྡུར་བྱས་ནས་འགྲོ་ཡ་ཅིག་རེད་བ། བྱས་ཙང་ཡང་ངས་ཀྱི་དེ་སྔ་གི་གནད་དོན་གྱི་ཐོག་ནས་ཅིག་ཡང་ཅིག་མི་མང་གི་བསམ་བློ་བཏང་ཕྱོགས་རེད། ད་ཚོར་བ་ཅིག་ད་ཡོང་གི་ཡོད་རེད། ཡིན་ན་ང་རང་ད་དུང་བསམ་བློ་བཏང་ཡ་ལ་ཡིད་ཆེས་བརྟན་པོ་ཡོད་ཡ་དེ་གང་ཡིན་ལབ་ན། སྤྱི་ཡོངས་ཀྱི་མི་མང་གི་བསམ་བློ་དེ་རེད་བ། ཨ་ནི་བོད་སྤྱི་པའི་གི་རྩ་དོན་ལབ་ན་རེད། བོད་ཀྱི་གཅིག་སྒྲིལ་གྱི་བསམ་བློ་དེ་ཧ་ལས་པ་ཤུགས་ཆེན་པོ་རེད། ང་དེ་ངོས་འཛིན་ཞུ་གི་ཡོད། སྐབས་རེ་སྤྱི་ཚོགས་དྲ་རྒྱ་ནང་ལོགས་ཀྱི་ཨ་ནི་ཁ་ཕྱོགས་དེ་གི་ཐོག་ནས་ཧ་ལམ་ཅིག་སྤྱི་ཚོགས་དེ་ག་འདྲས་ཆགས་ཀྱི་ཡོད་མེད་སེམས་ནང་ལ་སེམས་ཚོར་ཡོང་གི་འདུག་སྐབས་རེ་འདི་སེམས་ཚོར་དེ་གི་ཨ་ནི་ཆབ་སྲིད་པ་གིས་ཡང་དེ་ནང་བཞིན་ཅིག་ཕར་བརྡ་ལན་ཞིག་སྤྲད་ཡོང་དུས་ཨ་ནི་འདི་འཁོར་ལ་ན་འཁོར་བསྡད་ཀྱི་འདུག་བ། ཡིན་ནའི་དེ་འདྲའི་གི་དུས་ཚོད་ཁག་པོ་ཅིག་ནང་ལོགས་འགོ་ཁྲིད་ཡིན་ན་འགོ་ཁྲིད་ཀྱི་ལམ་ཁ་ཅིག་སྟོན་དགོས་ཀྱི་རེད་བ། ལམ་ཁ་དེ་ལས་སླ་པོ་ཡོད་མ་རེད་སྐབས་རེ། ཡིན་ན་ཡང་འབད་བརྩོན་བྱས་བྱས་རེད་བ། ཐབས་ཤེས་གཅིག་བྱས་ཐབས་ཤེས་གཉིས་བྱས་ཐབས་ཤེས་གསུམ་བྱས་མུ་མཐུད་ནས་ང་ཚོ་འགྲོ་དགོས་ཀྱི་རེད་བ། ད་གལ་ཆེ་ཤོས་གཅིག་དེ། ངས་ད་ཅི་ཉམས་མྱོང་མང་པོ་རག་སོང་ལབ་ཡ་དེ་ནང་ལོགས་ལ་ང་ཚོ་དེ་འདྲའི་གི་ཨ་ནི་དམངས་གཙོའི་གི་ལམ་ལུགས་ཀྱི་ཐོག་ནས་སྐབས་རེ་འགྲིག་མ་འགྲིག་སྔོན་མ་གྲོས་ཚོགས་ཀྱི་གནས་སྟངས་འདིའི་སྐོར་ལ་དམ་འབུལ་གྱི་གནས་སྟངས་དེའི་སྐབས་སུ་ལ་ཨ་རིའི་གཞུང་ཡིན་ན་ཡང་ང་ཚོ་ཡི་གེ་བཏང་ཡོད་རེད་བ། རྒྱ་གར་གཞུང་ཡིན་ན་ཡང་དེ་འདྲའི་སེམས་འཚབ་བྱུང་མཁན་ཡོང་གི་ཡོད་རེད། འཛམ་བུ་གླིང་མང་པོ་ཅིག་གིས་དོ་སྣང་བྱེད་དགོས་རེད། དེ་ག་རེ་སྟོན་དགོས་ལབ་ན། ང་རང་ཚོ་ཚང་མ་ནུས་པ་གཅིག་སུ་སྤུངས་ན་དེའི་སྒྲིག་འཛུགས་འདི་ལ་ནུས་པ་ག་ཚད་ཡོད་པ་རེད་བ། སྲིད་སྐྱོང་འཁོད་པ་དང་། དེ་ནང་བཞིན་ད་གཞུང་མཉམ་དུ་ལ་འབྲེལ་བ་བྱེད་ཀྱི་གོ་སྐབས་འདི་ལོ་མང་པོ་དཀའ་ལས་བརྒྱབ་ནས་རེད་བ། གཙོ་བོ་སྐྱབས་མགོན་རིན་པོ་ཆེའི་དབུ་ཁྲིད་རེད། དེ་འདྲའི་གི་ཨ་ནི་སྒྲིག་འཛུགས་ནུས་པ་ཆེན་པོ་ཅིག་ཧ་ལས་པའི་ནུས་པ་ཆེན་པོ་ཅིག་རེད་ཤག་བསམ་པ་ང་རང་སྤོབས་པ་ཅིག་དང་སྙིང་སྟོབས་ཅིག་སླེབས་སོང་། ཡིན་ནའི་ད་འདི་སྒྲིག་འཛུགས་འདི་ད་ལྟའི་གི་གྲོས་ཚོགས་ཀྱི་བྱུང་རིམ་གྱི་ཐོག་ནས་ངས་ཀྱི་སྐབས་རེ་འགྲེལ་བརྗོད་ཡོང་གི་འདུག་གཅིག་གཏོར་དགོས་འདུག་གཅིག་མེད་པ་བཟོ་དགོས་དེ་འདྲས་རེད་འདུག་བསམ་གྱི་མི་འདུག་དེ་མི་རེ་རེ་རེར་བསམ་བློ་བཏང་བྱས་ཨ་ནི་སྒྲིག་འཛུགས་འདི་གི་ཅིག་ལག་བསྟར་བྱེད་པའི་སྐབས་སུ་ལ་བསམ་བློ་བཏང་ཕྱོགས་ཀྱི་ཐོག་ནས་རེད་བ། ང་ཚོ་ཁྲིམས་སྒྲིག་གཞི་ག་རེ་བཟོས་པ་ནས་རེད། མཐའ་མ་དེ་ལ་མི་མང་གི་བརྩི་འཇོག་ལབ་ན་རེད། སོ་སོ་བཟོས་ངེས་ཀྱི་ལག་བསྟར་མ་བྱས་པ་ཡིན་ན་ཨ་ནི་ཁོ་ལ་མཐའ་མ་དེ་ལ་ཁོ་སྟོང་པ་རེད་འདུག་བ། བྱས་ཙང་ང་ཚོ་གི་ཅིག་དམངས་གཙོའི་གི་སྒྲིག་འཛུགས་ཀྱི་ཆ་ཤས་མང་པོ་ཅིག་བཟོས་ཐུབ་ཀྱི་རེད་དེ། ཡིན་ན་མཐའ་མ་དེ་ལ་མིའི་གི་བསམ་བློ་བྱེད་རོགས། འདི་ནང་ལོགས་ཞུགས་མཁན་ཡིན་ན་རེད། ཐག་གཅོད་བྱེད་མཁན་ཡིན་ན་རེད། དེ་ལ་ང་ཚོ་གི་བརྩི་འཇོག་བྱས་ནས་མ་འགྲོ་བ་ཡིན་ན་ཁོ་སང་ཉིན་དེ་ཁོ་ལ་དེ་གནད་འགག་ཞེ་དྲག་ཡོང་གི་ཡོད་མ་རེད། བྱས་ཙང་ད་ལྟའི་ཆ་ལ་ཁོ་མུ་མཐུད་ནས་ཨ་ནི་ཁོ་ ད་བོད་གཞུང་ཟེར་ན་ཤུགས་ཆེན་པོ་འགྲོ་ཐུབ་ཡས་འདི་རྒྱུ་རྐྱེན་མང་པོ་ཅིག་གི་འོག་ལ་ཡོང་གི་ཡོད་ཙང་། ཨ་ནི་ད་བོད་མི་ས་ལུང་པ་ཁག་30་ལྷག་ཙམ་ལ་ཐོར་ཡོད་ན་ད་འོས་བསྡུ་ནང་ལ་མཉམ་ཞུགས་བྱེད་དགོས་ར། མི་རེ་རེ་གིས་འོས་བསྡུ་ནང་མཉམ་ཞུགས་དུས་ག་རེ་ལབ་དགོས་ལབ་ན། རྒྱ་ནག་གི་ད་ལྟའི་གི་ཨ་ནི་གཞུང་གི་བོད་ནང་ལོགས་ཀྱི་མནར་གཅོད་ཀྱི་ལམ་ལུགས་དེ་ལ་མོས་མཐུན་མེད། ང་རང་ཚོ་མོས་མཐུན་ཡོད་དེ་ང་རང་ཚོ་སྒྲིག་འཛུགས་གཞུང་ཡར་སྐྱོང་བྱས་ཨ་ནི་འདི་གི་ལམ་ལུགས་ཐོག་ལ་འགྲོ་གི་ལབ་ཡ་བྱེད་རོགས། བྱས་ཙང་ངས་འདི་ལམ་ལུགས་འདི་འགྲོ་བ་ལ་ལས་སླ་པོ་ཡོད་མ་རེད་དེ། ཡིན་ནའི་ང་ཚོ་གོམ་པ་རྒྱག་གེ་རྒྱག་གེ་དེ་ལ་ཡིད་ཆེས་མ་བརླག་པའི་ཐོག་ནས་རོགས། དཀའ་ལས་ཡོད་རེད་དེ། ཡིད་ཆེས་མ་བརླག་པའི་ཐོག་ནས་ང་ཚོ་འགྲོ་དགོས་ཡ་དེ་ངས་གལ་ཆེན་པོ་མཐོང་གི་འདུག་ལགས། ལགས་སོ། དེ་ནས་ད་ལྟ་འདི་སྔོན་ལ་ཚེ་རིང་ལྷ་མོ་ལགས་ཀྱིས་ད་ལྟ་བཀའ་ལན་བསྐྱོན་པའི་ནང་ལོགས་ལ་གསུངས་སོང་། ད་ང་ཚོ་མི་མང་པོ་ཅིག་གིས་ད་ག་རང་སེམས་འཚབ་གནང་གི་ཡོད་རེད་བ། ད་གྲོས་ཚོགས་ང་སྤྱིར་བཏང་ནས་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་འཐེན་འཁྱེར་གྱི་དཀའ་ངལ་ཡོང་གི་འདུག་ད་ག་ནང་བཞིན་དེ་གས་མང་པོ་ཅིག་གྲོས་ཚོགས་ནང་ལོགས་ནས་ཡོང་གི་འདུག་དེ་འདྲའི་གསུངས་པའི་སྐབས་སུ་ད་མདོར་བསྡུས་ན་འགྲོ་ན་ཁྱེད་རང་གི་ངོས་ནས་དེ་ད་ལྟ་ད་མི་མཐུན་པའི་གི་ད་ལྟ་གནས་སྟངས་ཅིག་ཡོད་རེད་བ། འཐེན་འཁྱེར་དང་ཨེ་འདྲས་ཀྱི་གནས་སྟངས་དེ་ཚབས་ཆེ་ལོས་འགྲོ་ཟེར་གྱི་འདུག་ཡང་དེ་མེད་པ་བཟོ་ཡ་ལ་ཐབས་ལམ་འདྲ་བོ་འདི་ག་རེ་ཟེར་གྱི་འདུག་ངའི་བསམ་པ་ལ་གྲོས་ཚོགས་ལ་རྦད་དེ་ཁོ་རང་དཀའ་ངལ་མེད་པ་བཀྲ་ཤིས་བདེ་ལེགས་ལབ་ཡ་དེ་ཡོང་ཡ་ཁོ་རང་ཡོད་མ་རེད། དེ་བསམ་བློ་ཁོ་རང་འཁྱེར་བ་ཡིན་ན་ཁོ་མ་འགྲིག་པ་ཅིག་རེད་བསམ་གྱི་ཡོད་རེད། སྤྱི་ཚོགས་ནང་ལོགས་འགྲིག་མ་འགྲིག་མང་པོ་ཞེ་པོ་ཅིག་ཡོད་འདུག་འདིའི་གི་བསམ་བློ་དེ་སྤུངས་ཡ་རེད། ཡིན་ན་ཆབ་སྲིད་པ་ཡིས་འདི་སྤུངས་པ་སྐབས་སུ་ལ་ཡང་གུས་བརྩི་ལྡན་པའི་ཐོག་ནས་རེད་བ། ང་ཚོ་གཞི་རྩའི་གི་ཆབ་སྲིད་ཀྱི་བསམ་བློ་གི་ཧ་གོ་བའི་ཐོག་ནས་ཨ་ནི་སྤྱི་པའི་གི་ཁེ་ཕན་རྩོད་ཡ་བྱེད་རེད་བ། དེའི་གི་ཐབས་ལམ་ཐབས་ཇུས་འདི་གྲོས་ཚོགས་ནང་ནས་གྲོས་ཚོགས་ཕྱི་ནས་སྐབས་རེ་དཀའ་ངལ་འཕྲད་པ་སྐབས་སུ་ལ་ཕར་ཚུར་གྲོས་མོལ་ཞུ་ཡ་རེད་བ། མཐའ་མ་དེ་ལ་ང་རང་ཚོ་བོད་སྤྱི་པའི་རྩ་དོན་རྩོད་དགོས་རེད་བ་ཚང་མ། བྱས་ཙང་ཡང་ཚང་མ་སྤྱི་མོས་འགྲོ་དགོས་རེད་ལབ་འགྲོ་དང་ཚང་མ་གཅིག་ནང་བཞིན་བྱེད་དགོས་རེད་ལབ་དེ་ང་འདི་བསམ་བློ་འདི་ལ་ཞེ་དྲག་རྒྱབ་སྐྱོར་ཞུ་ཐུབ་ཀྱི་མི་འདུག་བྱས་ཙང་ཡང་ཏན་ཏན་རེད། ད་ང་འདི་འདྲའི་གྲོས་ཚོགས་ཀྱི་ང་ཚོ་འདུག་སྐོར་སྐྱོད་བྱེད་པའི་སྐབས་སུ་ལ་མི་མང་ནང་ལོགས་སེམས་འཚབ་ཡོང་གི་འདུག་ཁ་ཤས་ཀྱིས་བཀའ་མོལ་གནང་ཕྱོགས་ཐོག་ལ་གསུང་གི་འདུག་དངོས་གནས་རེད། དེ་ཕར་ཚུར་ང་ཚོ་གུས་བརྩི་ཞུ་དགོས་ཀྱི་རེད་བ། ཕར་ཕྱོགས་འདི་གི་མི་མང་གི་དབུ་ཁྲིད་ཅིག་རེད། སོ་སོ་ཡི་མི་མང་གིས་འོས་འདེམས་བྱས་པ་རེད་རེད་བ། དེ་ལ་གུས་བརྩི་ཞུ་བའི་ཐོག་ནས་ང་ཚོ་འགྲོ་ཐུབ་ཡས་བྱེད་རེད་བ། དེ་ག་ལ་གང་འཚམ་འགྲོ་གི་ཡོད་རེད་ད། ཡིན་ན་ཡང་དེ་ལ་ཡར་རྒྱས་བཏང་ཡས་ཀྱི་ཆ་ཡོད་རེད་ལ་ཏན་ཏན་ཡོད་རེད་ད། ཡིན་ན་ཡང་བསམ་བློ་མ་འདྲ་བ་ཡོང་ས་གི་སྒྲིག་འཛུགས་གནད་འགག་ཆེན་པོ་ཞེ་པོ་ཅིག་ངས་ཆགས་ཀྱི་ཡོད་རེད་ད། དེའི་གཟི་བརྗིད་དེ་ག་རེ་རེད་ཟེར་བ་ཡིན་ན། ང་ཚོ་ག་ཚད་མཐུན་གྱི་འདུག་མི་འདུག་ལབ་པ་ཡིན་ན། ད་ལྟའི་ཆ་ལ་གྲོས་ཚོགས་ཀྱི་གྲུབ་ཆ་སླེབས་བསྡད་རྒྱུ་འདི་ངས་འདུག་ལྟ་བ་ར། བོད་ནས་སྐྱེས་བྱས་བོད་ནས་འཚར་ལོངས་བྱེད་མཁན་50%་འདྲ་བོ་ཅིག་ཆགས་བསྡད་ཤག་ར། ཨ་ནི་བཙན་བྱོལ་ནང་ལོགས་ལ་ང་ཚོ་ཚོ་བྱེད་མཁན་ནང་བཞིན་50%་འདྲ་བོ་ཅིག་འདུག་དེ་ནང་བཞིན་ད་ཅིག་གི་ཅིག་གཞིས་ཆགས་ཁོངས་ནས་འདུག་ལ། ཡང་ཕྱི་རྒྱལ་ནས་ཡོད་རེད་ལ། སྤྱི་ཡོངས་ཀྱི་ཐོག་ནས་ཁོ་བསམ་བློ་འདི་སྤྱི་ཚོགས་ཡོངས་ཀྱི་བསམ་བློ་འདི་སླེབས་ཐུབ་ཀྱི་འདུག་བསམ་གྱི་འདུག་ད་ཡིན་ན་ཡང་གལ་ཆེ་ཤོས་དེ་ང་ཚོ་གི་ཆབ་སྲིད་པ་གི་ལས་ཀ་བྱེད་པའི་སྐབས་སུ་ལ། ང་ཚོས་ཆབ་སྲིད་རྩོད་པའི་སྐབས་སུ་ལ། འཐེན་འཁྱེར་གྱི་ཆབ་སྲིད་དེ་ལས་སླ་པོ་ཞེ་པོ་རེད་འདུག་བ། དཔེ་བཞག་ན་ང་ཚོ་དང་ཁོང་ཚོ་ལབ་ཡ་ཅིག་ཡོད་ར། ཚེ་རིང་ལྷ་མོ་ལགས་མདོ་སྨད་རེད། ང་མདོ་སྟོད་རེད། ཨ་ནི་བགྲོ་གླེང་བྱེད་ས་གང་ཡང་ཡོད་མ་རེད། དེ་འདྲའི་གི་ཆབ་སྲིད་ཆགས་པ་ཡིན་ན། ཡིན་ན་སྲིད་ཇུས་དང་བསམ་བློ་དང་ཨ་ནི་ཐབས་ཤེས་དང་ཐབས་ལམ་སྒང་ལ་ང་ཚོ་བགྲོ་གླེང་བྱས་པ་ཡིན་ན། ཨ་ནི་ང་གཉིས་མཐུན་པ་ཡོང་གི་རེད། ང་གཉིས་མ་མཐུན་པ་ཡོང་གི་རེད་བ། ཡིན་ན་འཐེན་འཁྱེར་གྱི་ཆབ་སྲིད་དེ་འཛམ་བུ་གླིང་ག་པར་ལྟ་བ་ཡིན་ན་རེད། ད་ཆོས་ལུགས་སྒང་ལ་ཡིན་ན་དཔེ་ལས་སླ་པོ་རེད། འཐེན་འཁྱེར་གྱི་ཆབ་སྲིད་རྩོད་པའི་ཐོག་ནས་ཨ་ནི་རྐུབ་བཀྱག་རྩོད་མཁན་མང་པོ་ཡོད་རེད་ད། འདི་དངོས་ཡོད་རེད་ད། ཡིན་ན་འདི་ཆབ་སྲིད་དེ་ལ་དཀའ་ལས་ཞེ་དྲག་རྒྱག་དགོས་ཡོད་མ་རེད། དྲང་པོ་བཤད་པ་ཡིན་ན་མི་གི་འཚོ་བ་རང་ལ་བསྐྲུན་བྱེད་རེད་བ། དེ་འདྲའི་གི་ཆབ་སྲིད་བརྩད་ན་ང་ཚོ་ཕུགས་ལ་ཕན་གྱི་རེད་ཕན་གྱི་མ་རེད་རེད་བ། ཡིན་ནའི་དཔེ་བཞག་ན་ད་ཅི་ངས་ཞུ་བ་ནང་བཞིན་ཉེ་ཆར་ང་ཚོ་ཁྲིམས་འཆར་ད་ལྟ་མཛད་གཙོ་རྣམ་པ་འཕོ་འགྱུར་དང་འབྲེལ་བའི་ཐོག་ནས་བགྲོ་གླེང་ཅིག་གཟིགས་གནང་དང་རེད་བ། གནད་དོན་སྒང་ལ་སླེབས་ཡོང་དུས་མི་རེ་རེ་སོ་སོའི་རྣམ་དཔྱོད་སྟོན་གྱི་འདུག་བ། ང་འདི་འདོད་པ་ཁེངས་པོ་འདྲ་བྱུང་སོང་། ཡིན་ནའི་ད་ཁྲིམས་འཆར་འདི་འགྲོ་ཡོད་མ་རེད། ཡིན་ནའི་ག་དུས་ཡིན་ནའི་དེ་ག་རང་འགྲོ་དགོས་པའི་ཁྱབ་ཀྱི་མ་རེད་བ། ཁོ་ཡང་བསྐྱར་ཡང་བསྐྱར་ཐབས་ལམ་འབད་བརྩོན་བྱས་རོགས། ཡིན་ན་བགྲོ་གླེང་འདི་འདྲའི་བྱུང་བའི་ཐོག་ནས་མ་འོངས་པ་ཁྲིམས་འཆར་འགྲོ་ཡ་དེ་ལ་ཕན་ཐོགས་ཡོང་གི་འདུག་བ། ཁོ་སྐས་འཛེག་མ་བཟོས་ནས་ཡར་བཙུགས་དགོས་རེད་བ། ཡིན་ན་འདིའི་གི་ཨ་ནི་བཀའ་མོལ་ཞུ་ཡ་བྱེད་རོགས། དེ་འདྲའི་གི་ལས་དོན་སྒང་ལ་ང་ཚོ་མང་ཙམ་གནང་ཐུབ་པ་ཡིན་ན། སྤྱི་ཚོགས་ནང་ལོགས་ནས་ཏོག་ཙམ་དོ་སྣང་བྱས་བྱེད་རོགས། འཐེན་འཁྱེར་གྱི་ཆབ་སྲིད་ཡོང་གི་ཡོད་ན་ད་ཅི་ཚེ་རིང་ལྷ་མོ་ལགས་ཀྱིས་དཔེ་བཀའ་མོལ་གནད་འགག་ཆེན་པོ་ཅིག་གསུངས་གནང་སོང་བ། ཁོ་ལ་ཁ་གཏད་ཁོ་ལ་བཅག་གི་འདུག་ལབ་ནས་འོས་ཤོག་འདི་འདྲ་བླུགས་བསྡད་པ་ཡིན་ན། ཨ་ནི་ང་ཚོ་ག་པར་སླེབས་ཀྱི་རེད་ད། དངོས་གནས་ཀྱི་མི་འདི་གི་སྤྱི་པའི་གི་ལས་དོན་བྱེད་ཐུབ་ས་རེད་མ་རེད། དེ་ལ་ང་ཚོ་ལྗིད་ཁོག་ཅིག་བཅག་བྱས་ཨ་ནི་བསམ་བློ་བཏང་བ་ཡིན་ན། ད་འདི་གི་ཁ་ཕྱོགས་འདི་ཁོ་སྟབས་མ་ལེགས་པ་ཅིག་ལ་སྐབས་རེ་ཆབ་སྲིད་ཐོག་ནས་ཡོང་གི་ཡོད་རེད། ཡིན་ན་ཡང་ང་ཡང་འདི་གི་རྐྱེན་པའི་ཐོག་ནས་ང་རང་ཚོ་དཔེ་ཁོ་རང་ཞེ་པོ་ཅིག་དངངས་སྐྲག་དང་ཞེ་པོ་ཨེ་འདྲ་མཐོང་གི་མི་འདུག་རེད། ང་རང་ཚོ་ཚང་མ་བྱེད་ཐུབ་ཡས་ཅིག་མཐོང་གི་འདུག་ར། མཐའ་མ་དེ་ལ་ང་ཚོ་རྩོད་དགོས་ཡ་གང་ཡང་ཡོད་མ་རེད། ང་ཚོ་ཐུག་ས་དེ་གཅིག་རེད་ད། ད་ཅི་ངས་འདི་ཞུ་དགོས་བསམ་སོང་། ད་སྐྱབས་མགོན་རིན་པོ་ཆེ་དགུང་ལོ་གི་གནས་སྟངས་ཀྱི་ཐོག་ནས་མ་འོངས་པ་ག་རེ་ཆགས་ཀྱི་རེད་སེམས་འཚབ་ཡོད་རེད་བ། ཡིན་ན་ང་རང་ཚོ་ཚང་མ་བློ་གཅིག་ཏུ་སྒྲིལ་བའི་ཐོག་ནས་ནུས་པ་གཅིག་ཏུ་བཏང་ནས་སྒྲིག་འཛུགས་ཀྱི་ངོ་བོ་ཐོག་ནས་རེད་ད། མི་གཅིག་གིས་ད་སྐྱོང་ཐུབ་ཡས་དེ་འདྲ་གང་ཡང་ཡོད་མ་རེད་ད། ཡིན་ན་སྒྲིག་འཛུགས་ཀྱི་ངོ་བོ་ཐོག་ནས་རེད་བ། ཤུགས་ཆེན་པོ་ཅིག་ཡ་ང་ཚོ་བྱེད་ཐུབ་པ་ཡིན་ན། ཏན་ཏན་དཀའ་ངལ་ག་ཚོད་འཕྲད་ན་ང་ཚོ་གདོང་ལེན་བྱེད་ཐུབ་ཡ་གི་ནུས་པ་ད་ ཆ་ཚང་ད་ང་ཚོ་བསྐྲུན་ཐུབ་ཡོད་རེད་ད། རེད་རེད། ད་སྤྱིར་བཏང་ནས་བསམ་བློ་ཡིན་ན་རེད། རིག་གཞུང་ཡིན་ན་རེད། ཆོས་ལུགས་ཡིན་ན་རེད། ག་རེ་མ་འདྲ་བ་ཚང་མ་མཉམ་དུ་བསྡད་ཐུབ་ཡ་དེ་དམངས་གཙོའི་རྒྱན་ཆ་ཡོད་ན་མེད་ན་དེ་རེད་བ་ལ། ད་ད་ལྟ་ང་ཚོ་བཙན་བྱོལ་བོད་མིའི་གི་དམངས་གཙོའི་སྒྲོམ་གཞི་འདི་ལ་འདུག་བལྟས་པ་ཡིན་ན། ད་གྲོས་ཚོགས་འཐུས་མི་རྣམས་ནས་གྲོས་ཚོགས་ནང་ལོགས་ལ་བོད་མིའི་སྒྲིག་འཛུགས་ཀྱི་ལས་དོན་ག་རེ་ཡིན་ན་དེ་ལ་གཟིགས་ཞིབ་གནང་ནས། ད་ལེགས་པའི་ཆ་ཡིན་ན་རེད། སྐྱོན་གནད་ཡིན་ན་རེད། དེ་གའི་ཚང་མ་བཏོན་ནས་གནང་དགོས་ཡ་ཅིག་གི་ད་འབྲེལ་བ་ཚོར་སྣང་བོ་ཅིག་ད་ཡོད་དེ་རེད་བ། ད་ད་ལྟའི་ཆ་ལ་རྣམ་པ་གཉིས་ཀྱི་ད་གཟིགས་ཚུལ་ནང་ལོགས་ལ་ད་ང་ཚོ་གྲོས་ཚོགས་དང་བོད་མིའི་སྒྲིག་འཛུགས་བར་གྱི་འབྲེལ་བ་འདི་ཅིག་ག་འདྲ་ཅིག་ཡོད་པ་གཟིགས་ཀྱི་འདུག་ད་ལྗིད་སྙོམས་སྟངས་འཛིན་ཡིན་ནའི་རེད། ཅིག་ཡང་གྲོས་ཚོགས་ངོས་ནས་འགན་འཁྱེར་དང་དེ་འདྲའི་ཐོག་ལ་གནས་སྟངས་ག་འདྲ་ཅིག་ཡོད་པ་གཟིགས་ཀྱི་འདུག་ད་གྲོས་ཚོགས་འདི་བོད་མིའི་སྒྲིག་འཛུགས་ལབ་ན་རེད། བཙན་བྱོལ་བོད་གཞུང་གི་ཆ་ཤས་ཆགས་བསྡད་ཀྱི་ཡོད་རེད་བ། ཨ་ནི་ང་རང་ཚོ་ཡང་ཆབ་སྲིད་ཚོགས་པ་མེད་དུས། གྲོས་ཚོགས་འདི་ལ་ཨ་ནི་ད་ག་ལབ་དགོས་རེད། གཞུང་འཛིན་ཚོགས་པ་དང་དེ་ག་ནང་བཞིན་ཡང་ཕྱོགས་འགལ་ཚོགས་པ་གཉིས་ཀ་གི་འགན་ཡོད་རེད། བྱས་ཙང་ཨ་ནི་ཁོ་ལས་དོན་ཡག་པོ་འགྲོ་རྒྱུ་བྱས་ན་དེ་ལ་ཁོ་ངོས་འཛིན་ཞུ་དགོས་པ་དེ་གལ་ཆེན་པོ་རེད་བ། ཨ་ནི་ཡང་མ་འགྲིག་པ་ཡིན་ན་དེའི་ཆ་ལ་ཞུ་དགོས་པ་དེ་གལ་ཆེན་པོ་རེད་བ། ད་ང་ཚོ་མ་འགྲིག་འདུག་ཨ་ནི་དེ་ལབ་དུས་མཚམས་མཚམས་ད་སུ་ཡིན་ན་རང་བཞིན་སུ་ཡིན་ན་ཡོང་གི་མ་རེད། སྟབས་བདེ་བོ་མི་འདུག་བ་མཚམས་མཚམས། བྱས་ཙང་ངས་དེ་ཡང་མ་འགྲིག་པ་ཆ་དེ་ལ་བཤད་མཁན་ཚོ་གི་གནད་འགག་ཆེན་པོ་མཐོང་གི་འདུག་ཡིན་ནའི་ད་འདི་བཤད་པའི་སྐབས་སུ་ལ་ཡང་བཀའ་མོལ་གནང་ཕྱོགས་དང་དེ་ཚོ་ག་ལ་ཡང་ང་ཚོ་ཏན་ཏན་བསམ་ཚུལ་ཡོད་རེད། ཡིན་ན་ཡང་འདི་གྲོས་ཚོགས་འདི་འཛིན་སྐྱོང་སྟངས་འཛིན་བྱེད་མཁན་གྱི་གནད་འགག་ཆེན་པོ་ཡིན་དུས། ཁོ་དམངས་གཙོ་འདི་ལ་འདི་འདྲའི་གི་འཛིན་སྐྱོང་སྟངས་འཛིན་མེད་ན། ཨ་ནི་མི་གཅིག་རིང་ལུགས་བར་འགྲོ་ཡ་གི་ཉེན་ཁ་ཆེན་པོ་ཡོད་རེད་བ། བྱས་ཙང་དེའི་གི་ཐོག་ནས་ཨ་ནི་ཁོ་སྒྲོམ་གཞི་དེ་བཟོ་དགོས་པའི་དམིགས་ཡུལ་དེ་འདྲ་ཅིག་བཟོས། ད་ང་རང་ཚོ་ཡང་ཕྱོགས་གཅིག་ནས་ང་ཚོ་རང་བཙན་གྱི་རྒྱལ་ཁབ་མེད་ཙང་ཡང་ཁོ་ཆབ་སྲིད་ཀྱི་དགོས་མཁོ་འཐབ་རྩོད་ཀྱི་དགོས་མཁོ་ཐོག་ནས་ང་རང་ཚོ་དེ་འདྲ་ཅིག་ཡོང་གི་ཡོད་རེད་བ། ཨ་ནི་གནད་འགག་ཆེ་ཤོས་དེ་ང་ཚོ་གི་སྔོན་རྩིས་ལ་ཟེར་དགོས་རེད་བསམ་གྱི་ཡོད་རེད་ངས་ཀྱི། སྐབས་རེ་ང་ཚོ་འགྲོ་བ་སྐབས་སུ་ད་གྲོས་ཚོགས་ཡོང་གི་མི་འདུག་མང་པོ་ཅིག་ལབ་མཁན་དེ་འདྲ་ཡོང་གི་འདུག་འཛམ་བུ་གླིང་གི་གཞུང་མང་པོ་ཅིག་གི་གྲོས་ཚོགས་ཡིན་ན་རེད། གཞུང་སྒོ་རྒྱག་པའི་སྐབས་སུ་སྔོན་རྩིས་ལ་ལྟ་དགོས་རེད་ད། སྟབས་མ་ལེགས་པ་ཅིག་ལ། ཕྱོགས་འགལ་ཚོགས་པ་མང་པོ་ཅིག་གིས་གཞུང་འཛིན་ཚོགས་པ་གི་ལས་དོན་ཡག་པོ་བྱེད་ཀྱི་ཡོད་ནའི་སྔོན་རྩིས་བཀག་ཡ་ཐབས་ཤེས་བྱེད་ཀྱི་རེད། བཀག་ཡ་གི་ནུས་པ་ཡོད་པ་ཡིན་ན། ཡིན་ན་ང་ཚོ་གྲོས་ཚོགས་ནང་ལོགས་གླེང་སློང་དང་མང་པོ་ཡོང་གི་རེད་ད། ཡིན་ན་ཡག་པོ་གཟིགས་གནང་ད། སྔོན་རྩིས་དེ་ཐད་ཀར་བོད་མིའི་གི་བདེ་སྡུག་ལ་ཐུག་ཡོད་ཙང་རེད་བ། ཨ་ནི་འཐབ་རྩོད་ལ་ཐུག་ཡོད་ཙང་མཐའ་མ་སྔོན་རྩིས་དེ་ལ་ཁོ་གནད་དོན་རེ་རེ་ལ་ཁོ་མཐུན་མ་མཐུན་ཡོང་སྲིད་ཀྱི་རེད་དེ། ཧ་ལམ་ང་གྲོས་ཚོགས་འདས་པའི་ལོ་10་རིང་ག་ལ་100%ནས་100%ད་འགྲོ་གི་འདུག་ད། དེ་ཡང་གལ་ཆེན་པོ་རེད་བསམ་གྱི་ཡོད་ད། གཞན་པ་ཁོ་གཟིམ་ས་ཅིག་དགོས་རེད་བ། དེ་ཡིན་དུས་ཡང་ཁོ་འདི་གི་ཐབས་ལམ་གྱི་ཐབས་ཤེས་ཀྱི་ཐོག་ནས་གྲོས་ཚོགས་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད། ད་ནང་བཞིན་འཛིན་སྐྱོང་མཉམ་དུ་ལ་ལས་དོན་བྱེད་ཕྱོགས་ཀྱི་ཐོག་ནས་ག་ལ་གང་འཚམ་ངས་ནི་ཁོ་སྒྲོམ་གཞི་གཞི་བཟུང་འགྲོ་ཐུབ་པ་ཅིག་ངས་ངོས་འཛིན་ཞུ་གི་ཡོད། ང་ད་ག་རང་དེ་དམིགས་བསལ་གྱིས་ཞུ་ཡ་མེད། རྡོ་རྗེ་ཚེ་བརྟན་གྱིས་གསུང་ཡ་ནང་བཞིན་ཨ་ནི་སྤྱི་འཐུས་དེ་ད་ང་ཚོ་ལ་གཞུང་འཛིན་དང་ཁ་གཏད་ཚོགས་པ་དེའི་ངོ་བོ་མེད་དེ། ཨ་ནི་སྤྱི་འཐུས་ཀྱི་ངོས་ནས་ད་འཛིན་སྐྱོང་ལ་སྟངས་འཛིན་བྱེད་དགོས་པ་དེ་དཔེ་གལ་ཆེན་པོ་རེད། ཨ་ནི་ལས་ཀའི་ངོ་བོ་ཡིན་ན་རེད། འཛིན་སྐྱོང་གི་འགྲིག་གི་མེད་ན་ཏན་ཏན་ལ་དེ་སྤྱི་འཐུས་ཚང་མ་གི་ལས་འགན་རེད་བསམ་གི་འདུག་ཨ་ནི་སོ་སོ་གི་ཅིག་ག་རེ་ཟེར་དགོས་རེད། ང་ཚོ་དགའ་མི་དགའ་ཐོག་ཟེར་དགོས་ར། ད་གང་ལྟར་ཀྱང་ཅིག་ད་གལ་མི་འདུག་ད་བཞག་ཤོག་དེ་དེ་འདྲའི་ལབ་བྱུང་ན་འགན་མ་ཁུར་རེད་བསམ་གི་འདུག་ཨ་ནི་འཛིན་སྐྱོང་གི་ངོས་ནས་ད་ག་རེ་ཟེར་དགོས་རེད་གོ། སྤྱིར་བཏང་གི་ཆ་ནས་ང་ཚོས་ནམ་རྒྱུན་མཚམས་མཚམས་ལ་ཡང་ཅིག་འཛིན་སྐྱོང་གི་གྲོས་ཚོགས་ནང་ལ་ཡང་སྤྱི་འཐུས་དེ་ཚོ་འཛིན་སྐྱོང་གི་ཚབ་བྱས་ནས་སྐད་ཆ་འདྲ་ནས་ལབ་ཡ་འདུག་ཨ། དངོས་གནས་དེ་ཚབ་ཡིན་མིན་ལ་མ་ལྟོས་པ་བྱས་ཨ་ནི་འཛིན་སྐྱོང་གི་ཡག་པོ་གནང་ཤག་དེ་ཡག་པོ་འདུག་གསུང་ཡ་དེ་དཔེ་གལ་ཆེན་པོ་རེད། དེ་འཛིན་སྐྱོང་གཅིག་པོ་མ་རེད་བསམ་གི་འདུག་གང་ཡིན་ཟེར་ན། འཛིན་སྐྱོང་གི་འོག་ལ་ལས་ཁུངས་ལྷན་ཁང་མང་པོ་ཡོད་རེད། དེའི་ནང་ནས་ལས་བྱེད་མང་པོ་ཞིག་གིས་དཀའ་ལས་བརྒྱབ་ནས་ལས་ཀ་གནང་གི་ཡོད་རེད། དེ་ཡིན་དུས་ག་དུས་ཡིན་ན་ང་ཚོས་སྐྱོན་བརྗོད་རྐྱང་རྐྱང་བྱས་བསྡད་ན་འོ་གཤམ་འོག་གི་ལས་བྱེད་དེ་ཚོ་ལས་ཀ་བྱེད་མཁན་དེ་ཚོ་སྙིང་རྗེ་སེམས་ཤུགས་ཆག་གི་རེད་བསམ་གི་འདུག་གང་ཡིན་ཟེར་ན་སོ་སོ་འདྲ་བ་ཡིན་ན་ངོ་མ་འཛིན་སྐྱོང་གི་ནང་ལ་ལས་ཀ་བྱས་ནས་ཡོང་ནས་ལས་བྱེད་ཅིག་ཡིན་དུས། ཅིག་ད་ཅིག་གྲོས་ཚོགས་ར་བ་ན་ཅིག་གདེང་འཇོག་གནང་བཞག་གི་དེ་ང་ཚོ་ཞེ་དྲག་གི་ཅི་བྱ་ཡོད་མ་རེད། ད་ཡང་སོ་སོ་དཀའ་ལས་བརྒྱབ་བཞག་དེ་ཧ་གོ་བསྡད་འདུག་བསམ་ནས་ཡང་སོ་སོ་ལ་ཅིག་སེམས་ཤུགས་འཕར་ཡ་དང་མ་འོངས་པ་ལས་ཀ་བྱས་ནས་བྱས་ཡ་ན་དེ་སྒང་ལ་ཅིག་སྟོབས་ཤུགས་ཟེར་དགོས་རེད་བ། དེ་འདྲའི་འདྲ་འཕར་ཡ་གི་དངོས་གནས་དེ་ཕན་ཐོགས་ཨ་ད་100%་རེད་ཤག་དེ་ཡིན་དུས། སྐྱོན་བརྗོད་བྱེད་དགོས་ཡ་དེ་གལ་ཆེན་པོ་རེད། སྐྱོན་བརྗོད་དང་མཉམ་དུ་ང་ཚོ་གི་ངོས་ནས་ཡག་པོ་བྱེད་ཡ་དེ་ཡག་པོ་རེད་ཟེར་ཡ་དེ་དངོས་གནས་དེ་དཔེ་གལ་ཆེན་པོ་རེད། དེ་མ་གཞི་ཡང་ང་ཚོས་མཚམས་མཚམས་ལ་མཐའ་གཅིག་ཏུ་གཅིག་ཡང་མཚམས་རེ་དེ་རེད་འདུག་དོན་དག་གཅིག་པོ་མ་ཡིན་པ་གཅིག་ཡང་གཅིག་ དོན་དག་གསལ་བོ་ཞིག་ཆགས་བསྡད་ཡོད་ན་དེ་སྒང་ལ་ཡང་ང་ཚོས་ཅིག་སྐྱོན་བརྗོད་ཀྱི་ཅིག་ཕར་ཅིག་བཙལ་བསྡད་ར་དེ་འདྲ་ཡོང་གི་འདུག་ད་གཅིག་བྱས་ན་དེ་མང་གཙོ་གི་བརྒྱུད་རིམ་ནང་ན་དེ་འདྲའི་འགྲོ་སྟངས་ན་ཡོད་རྒྱུ་རེད། ང་རང་ཚོ་ད་རྒྱལ་སྤྱི་གི་ཅིག་གྲོས་ཚོགས་ཀྱི་འགྲོ་སྟངས་ལྟ་བསྡད་ན་མྱིའི་ཀུན་ནས་འདྲ་བོ་ལས་བསྡད་ཀྱི་འདུག་ཨ། དེ་ཡོད་རྒྱུ་རེད། དེ་ཆོག་ཡ་ཆོག་གི་རྒྱུ་རེད། དེ་ཆོག་གི་མ་རེད། དེ་སུ་གང་གི་ཅིག་གི་ཨ་ནི་བཤད་ཐུབ་གི་མ་རེད་དེ། ཡིན་ན་ང་རང་ཚོའི་སྤྱི་ཚོགས་ལ་ཡིན་ན་ད་ལྟ་ང་ཚོ་ཕྱི་གསལ་ནང་གསལ་ཟེར་གི་ཡོད་རེད་དེ། ཡིན་ན་ང་ཚོའི་གྲོས་ཚོགས་ར་བ་དེ་ཐད་གཏོང་ཡིག་བྱེད་གི་ཡོད་དུས་ཨ་ནི་རྒྱ་མི་གཞུང་གིས་ནི་ཆུ་ཚོད་24ལ་ན་ད་ང་ཚོའི་ཐད་གཏོང་ཞོགས་ཀ་ནས་འགོ་ཚུགས་དགོང་དག་བར་དུ་ལྟ་བསྡད་ཡ་ཡོད་པ་རེད། དེ་ཡིན་དུས་མཚམས་མཚམས་ལ་ད་ང་ཚོ་གི་དངོས་གནས་དྲང་གནས་ཀྱི་ད་འདྲ་ཞིག་ད་ཨ་ནི་གསུང་དགོས་ཀྱི་འདུག་ཡ་བསམ་བསམ་ང་རང་དེ་འདྲའི་ཚོར་བ་བྱུང་གི་འདུག་དངོས་གནས། ཨ་ནི། རྒྱ་མི་གཅིག་བརྩིགས་བསྡད་པ་དེ་ཨ་ཁ་ད་ང་རང་ཚོ་ནང་ཁུལ་ན་གལ་མི་འདུག་ད་ད་ཕྱི་གསལ་ནང་གསལ་ཡང་ཚ་དྲགས་ཏེ་དངོས་གནས་ཅིག་དོན་དག་ཅིག་གི་མིན་ན་མྱི་ཀུན་ནས་འདྲ་བོ་བྱས་ན་རྒྱ་མི་ཕར་བལྟས་བསྡད་ན་ང་དངོས་གནས་དྲང་གནས་མཚམས་མཚམས་མ་དེ་འདྲ་གི་ཅིག་ཡོང་གི་འདུག་ད་དཔེ་ས་སོང་ཡང་ད་དེ་ཚོ་རྒྱ་མི་དེ་འདྲ་བལྟས་བསྡད་ན་ང་ཚོ་ཕྱག་ལས་རྒྱག་གི་རྒྱུ་རེད་བསམ་བསམ་དེ་འདྲ་བྱུང་དེ་དངོས་གནས་ཡང་བློ་འཚབ་འདྲ་བོ་བྱེད་གི་འདུག་སྤྱིར་བཏང་གི་ཆ་ནས་དེ་འཛིན་སྐྱོང་ལ་སྟངས་འཛིན་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་རེད། དེ་དགོས་ཡ་རེད། ད་ཡིན་ན་སྟངས་འཛིན་སྤྱིར་བཏང་དེ་ཡང་སོ་སོའི་ངོས་ནས་དོན་དག་རང་གི་སྒང་ལ་ཅིག་སྟངས་འཛིན་འདྲ་བོ་ཅིག་བྱེད་ཡ་གནང་བ་ཡིན་ན། ཨ་ནི་དངོས་གནས་དེ་དགོས་ཡ་ཟེར་ད་གལ་ཆེན་པོ་ཞིག་རེད་བསམ་གྱི་འདུག་ལགས་སོ། དེ་ནས་འདི་ངེད་ལ་འདི་རྡོ་ཚེ་བརྟན་ལགས་ཀྱིས་གསུངས་སོང་། ད་དེང་སང་སྤྱི་ཚོགས་དྲ་ལམ་ཁག་ནས་ད་སོ་སོ་གི་བསམ་ཚུལ་དང་ད་ཅིག་དཔྱད་གླེང་ཞུ་དགོས་རེད་བ། དེ་འདྲ་མང་པོ་ཅིག་གནང་མཁན་ཡོང་གི་འདུག་བ། ད་མི་མང་གི་དོ་སྣང་ཆེ་རུ་འགྲོ་བ་རེད། ད་བཟང་བའི་ཕྱོགས་ནས་བལྟས་པ་ཡིན་ན་མི་མང་གི་དོ་སྣང་ཆེ་རུ་འགྲོ་བ་རེད་ཞུ་ཆོག་གི་རེད། ཡང་ཕྱོགས་གཞན་པ་ཅིག་ནས་འདི་གའི་གི་བརྡབ་གསིག་མང་པོ་ཅིག་ཐེབས་བསྡད་ཀྱི་འདུག་བ། ད་རྡོ་ཚེ་བརྟན་ལགས་ག་རེ་ཁྱེད་རང་འདྲ་བོ་ཅིག་ཡིན་ན་ད་སྤྱི་ཚོགས་དྲ་ལམ་ཐོག་ལ་ད་ཅིག་མི་མང་གི་ད་སྐྱོན་འཛུགས་དང་ད་ཁ་ལོ་འདྲ་མི་འདྲ་ལབ་བསྡད་དེ་གི་ཡང་ཁྱེད་རང་གི་དུས་རྒྱུན་ག་རེ་ཕྱག་ལས་གནང་ཡ་འདི་ལ་ཁྱད་པར་འགྲོ་གི་འདུག་ང་ད་ད་ལྟ་སྤྱི་འཐུས་ཀྱི་ལས་འགན་བྱས་པའི་ཐོག་ནས་ལབ་ཀྱི་ཡོད་རེད་བ། ང་སྔས་མ་ཆུང་དུས་མཐོ་སློབ་ནས་ཁོ་རང་ངས་གཞོན་ནུ་གི་ལས་ཀ་བྱེད་འགོ་བཙུགས་པ་སྐབས་སུ་ཁོ་རང་ནས་ཉམས་མྱོང་ལབ་ན་བསམ་བློ་ག་རེ་ཡོད་ལབ་ན་སྤྱི་པའི་ལས་དོན་བྱས་ཚར་བའི་རྗེས་ནས་སྤྱི་པའི་མི་ཅིག་ཆགས་ཚར་ན་དེ་ལ་འགྲིག་པ་ནོར་བ་གང་ཡོང་ན་ཡང་དེ་ལ་འགྲིག་གི་མི་འདུག་ལབ་ཡ་གི་ཐོབ་ཐང་ཡོད་རེད་ད་དེ། སོ་སོ་པབ་ལིག་ལབ་ར་པར་སན་པབ་ལིག་སར་བིས་མ་འགྲོ་བ་ཡིན་ན་འདི་ངེད་ཀྱི་སྒེར་གྱི་ཡིན་ལབ་ར་བ། སྤྱི་པའི་མི་ཆགས་ཚར་བའི་རྗེས་ནས་འདི་གི་ཨ་ནི་སྐྱོན་འཛུགས་བྱེད་ཀྱི་འདུག་འདི་གི་འགྲིག་གི་འདུག་འགྲིག་གི་མི་འདུག་རྒྱུ་མཚན་ལྟ་ཡ་རེད་བསམ་གྱི་ཡོད། ཁོ་རྒྱུ་མཚན་ཡོད་ན་ང་ཚོ་དོ་སྣང་བྱེད་ཡ་རེད། རྒྱུ་མཚན་མེད་པ་ཡིན་ན་ཁོ་རང་གི་རང་དབང་དང་བསམ་བློ་ཡོད་འདུག་དང་པོ་ཁོ་རང་ནས་བསམ་བློ་ལས་ཀ་བྱེད་པ་སྐབས་སུ་ལ་ང་ལ་ཡག་པོ་རྐྱང་རྐྱང་ལབ་ཀྱི་རེད། ང་ཏག་ཏག་འགྲིག་པ་རེད། འདི་བསམ་བློ་འཁྱེར་ནས་འགྲོ་བ་ཡིན་ན་འདི་ནོར་ཚར་རེད་ངས་བསམ་གྱི་ཡོད། བྱས་ཙང་འདི་གི་ཐོག་ནས་ང་རང་འདྲ་བོ་བྱས་ན་བསམ་བློ། མི་མང་གི་བསམ་ཚུལ་ངེད་ཀྱིས་དོ་སྣང་བྱེད་ཀྱི་ཡོད། ཡིན་ནའི་སྐབས་རེ་མི་མང་གི་བསམ་ཚུལ་གལ་ཆེན་པོ་རེད་ལབ་དང་ལྷག་པར་དུ་ཨེ་འདྲའི་སྤྱི་ཚོགས་འཁྲུག་པའི་གནད་དོན་དེ་འདྲ་བྱུང་བའི་སྐབས་སུ་ལ་དེའི་བསམ་བློ་འདི་འགྲིག་པ་ཆགས་ཀྱི་མ་རེད། སྐབས་རེ་མང་བའི་བསམ་བློ་དེ་ག་དུས་ན་འགྲིག་པ་ཆགས་ཀྱི་མ་རེད་ད། རྒྱུ་མཚན་ཅིག་ཡོད་རེད་བ། ང་ཚོ་མི་མང་གི་དབུ་ཁྲིད་ཡར་བདམས་ཡོང་དུས་དེ་ལ་རེ་བ་ཅིག་བཅོལ་གྱི་ཡོད་རེད་བ། དེ་ལ་ང་ཚོའི་གི་ཅིག་བཟང་ཕྱོགས་ཀྱི་ཐབས་ཤེས་ཐབས་ལམ་འཚོལ་ཏེ་ལས་འགན་དེ་ང་ཚོ་ཡོད་རེད་བ། བྱས་ཙང་འདིའི་གི་བསམ་བློ་ཁ་ཕྱོགས་ཕྱོགས་ལ་འགྲོ་བྱས་འདི་ལ་འགྲོ་ན་ཅིག་གི་ད་ཆབ་སྲིད་ཀྱི་སོ་སོ་གི་ཁེ་ཕན་གྱི་ཐོག་ནས་དེ་འདྲའི་རང་ཆབ་སྲིད་རྩེད་བསྡད་པ་ཡིན་ན་ཁོ་སྤྱིར་བཏང་ཆབ་སྲིད་ནང་ལ་འགྲོ་སྟངས་གཅིག་རེད་དེ། ཡིན་ན་འདི་གི་ཕུགས་ལ་ང་ཚོ་ཕན་གྱི་མ་རེད་ད། བྱས་ཙང་ད་དེ་གཅིག་ངས་བསམ་གྱི་ཡོད། གཉིས་པ་དེ་ད་ཅི་ངས་ཞུས་པ་ནང་བཞིན་ད་མི་མང་གི་འགན་འཁྱེར་ཡོང་དུས་རང་བཞིན་གྱི་བཀའ་མོལ་འདི་འདྲ་ཡོང་དུས་དོ་སྣང་ཆེན་པོ་ཞེ་པོ་བྱེད་ཀྱི་འདུག་བ་མི་མང་གིས། ངས་འདི་དཔེ་གལ་ཆེན་པོ་རེད་བསམ་གྱི་ཡོད། དོ་སྣང་བྱེད་དགོས་རེད་ད། དོ་སྣང་མ་བྱས་ན་ད་དེ་བས་ཀྱང་སྡུག་གི་རེད་བ་ད། ཡིན་ན་ཡང་མཐའ་མ་དེ་ལ་མི་མང་གིས་ང་རང་ཚོ་གཞུང་ལབ་ན་རེད། གྲོས་ཚོགས་ལབ་ན་རེད། དེ་ལ་ཡིད་ཆེས་བརླག་ན། ད་འདི་ཕན་ཐོགས་མི་འདུག་ལབ་ཡ་ཅིག་རེད་བ། དམངས་གཙོ་གི་སྒྲོམ་གཞི་འདི་ལ་ཡིད་ཆེས་བརླག་ན་འདི་ངས་ཏོག་ཙམ་ཉེན་ཁ་ཆེན་པོ་རེད་བསམ་གྱི་ཡོད་རེད། ངས་ད་ལྟ་བརླག་གི་འདུག་ཞུ་གི་མེད་ད། དེའི་བསམ་བློ་འདི་ཡང་ང་ཚོ་བཏང་དགོས་ཡ་ཅིག་རེད་བ། ཆབ་སྲིད་པ་གྲོས་ཚོགས་ནང་ལོགས་ཡོད་ན་རེད། གྲོས་ཚོགས་ཕྱི་ལོགས་ཡོད་ན་ཚང་མས་དགོངས་པ་ཏོག་ཙམ་བཞེས་དགོས་རེད་བསམ་གྱི་འདུག་མཚམས་མཚམས་མི་མང་གི་ཚོར་བ་ལ་རྩེད་མོ་མང་པོ་ཞེ་དྲག་རྩེ་ཡ་ཡོད་མ་རེད་བསམ་གྱི་འདུག་མཚམས་མཚམས་ཡང་། གང་ཟེར་ན། སྟབས་མ་ལེགས་པ་ཅིག་ལ་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་ད་ངས་མི་མང་གིས་འདི་བྱེད་དགོས་རེད། འདི་འདྲ་བྱེད་དགོས་རེད། འདི་རྩ་བ་རེད་ན་ངས་ཞུ་གི་མེད། ངས་འདི་བསམ་གྱི་འདུག་མཚམས་མཚམས་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་ང་ཚོ་ནང་ཆོས་ཀྱི་བདེན་པ་གཉིས་ལབ་ཡ་ཅིག་རེད་བ། བདེན་པ་གཉིས་མཚམས་མཚམས་ཆགས་འགྲོ་གི་འདུག་བ། སྤྱི་ཚོགས་དྲ་རྒྱ་གི་འགྲོ་སྟངས་ཀྱི་འདི་རེད་འདུག་བ། སྤྱི་ཚོགས་དྲ་རྒྱ་གི་དྲ་རྒྱ་ནང་ལོགས་ཨལ་གོ་རི་ཐམ་སྒྲིག་སྟངས་ཅིག་ཡོད་རེད་བ། ཁྱོད་རང་གི་དབྱིངས་ག་རེ་ཡོད་ན་ཁྱོད་རང་འདི་བསྟན་བསྡད་ཀྱི་འདུག་བ། བྱེད་དུས་ཁྱོད་རང་གི་དབྱིངས་འདི་དཔེ་བཞག་ན་རྡོ་རྗེ་ཚེ་བརྟན་ལ་མ་འགྲིག་པ་ཅིག་དབྱིངས་ཡོད་ན་ལྟ་གི་ཡོད་ན། ཆ་ཚང་འདི་བསྟན་བསྡད་འདུག་ར། ག་དུས་ན་འདི་འཁོར་ཡིན་འདུག་ར། ཁྱོད་རང་གི་བདེན་པ་འདི་ག་རེ་ཞུ་ན་རྡོ་རྗེ་ཚེ་བརྟན་རྦད་ཁོ་རང་མི་མ་འགྲིག་རྒྱུ་ཅིག་རེད་ལབ་ཡ་ཅིག་ར། འདི་དངོས་ཡོད་རེད་འདུག་རེད་མི་འདུག་དཔྱད་པ་བྱེད་དགོས་ཀྱི་ར་ད། མི་ལ་སྐྱོན་ཡོད་ངེས་ཡོད་རེད་དེ། ཡིན་ན་གྲོས་ཚོགས་ཆ་ཚང་མ་འགྲིག་པ་དེ་འདྲ་ད་ཨ་ཡིན་ན་བསམ་གྱི་འདུག་ད་ད་ལྟ་གྲོས་ཚོགས་དང་སྲིད་སྐྱོང་དང་ང་ཚོ་ཚང་མ་མ་འགྲིག་པ་ཡིན་ན་ཨ་ནི་ད་ག་བ་སུ་ལ་ང་ཚོ་ཆ་བཞག་དགོས་རེད་ད། བྱས་ཙང་ཡང་འདི་འདྲའི་སྐབས་སུ་ལ་ང་ཚོའི་གི་སྤྱི་ཚོགས་ཀྱི་ཨ་ནི་ དོ་སྣང་བྱེད་ཕྱོགས་བྱེད་རོགས། སྐབས་རེ་སོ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 ་གི་ཨ་ནི་ཉེ་འཁོར་ལས་མར་ཐོན་བྱས་ཏེ་བསམ་བློ་ཁོག་རྒྱ་ཆེ་བཏང་ཡ་དང་བསམ་ཚུལ་མ་འདྲ་བ་དེ་ཚོ་ཉན་ཡ་དེ་ཚོ་གལ་ཆེན་པོ་རེད། ཨ་ནི་ལྷག་པར་དུ་ང་ཚོ་མཚམས་མཚམས་ང་རང་ཚོ་མི་མང་གཅིག་པུ་ཁ་བྲལ་ཡ་མི་འདུག་རྒྱ་ནག་གི་ཐོག་ནས་ཨ་ནི་མི་རེ་རེ་རེ་ལ་ཨ་ནི་མ་འགྲིག་པ་བཟོ་ཡ། ཚོགས་སྡེ་རེ་རེ་རེ་ལ་མ་འགྲིག་པ་བཟོ་ཡ། གང་ལྟར་བོད་མིའི་སྒྲིག་འཛུགས་བོད་གཞུང་དེ་རྦད་དེ་སྐྱབས་མགོན་རིན་པོ་ཆེ་ཕུད་བྱས་དེ་ནི་མ་མི་ཚང་མ་གི་ལ་ཆ་བཞག་ཡ་མེད་ཆུ་ཆགས་པ་ཡིན་ན། དེ་སུ་ལ་ཕན་གི་ཡོད་རེད། དེ་འདྲའི་གི་ཨ་ནི་ད་ཉེ་བའི་ཆར་ལ་སྤྱི་ཚོགས་དྲ་རྒྱ་ནང་ལ་བདེན་པ་མ་ཡིན་པ་ཨ་འདྲ་མང་པོ་བཀྲམ་ཡོང་གི་འདུག་སྐབས་རེ་ང་ཚོ་དེ་འདྲའི་གནས་ཚུལ་ཐོན་པ་དང་ལམ་སང་དེ་ཁོ་ཚོས་བཟོས་རེད། དེ་ང་ཚོས་བཟོས་རེད་ལ་ལམ་སང་མི་གི་བསམ་བློ་འདི་བཏང་གི་འདུག་འདི་ལས་ལྷག་རྒྱབ་ནས་ནུས་པ་སྟོབས་ཤུགས་འདི་འདྲ་ཏན་ཏན་ཡོང་གི་ཡོད་རེད། བྱས་ཙང་འདི་ལ་ང་ཚོ་ཏོག་ཙམ་དོགས་ཟོན་བྱེད་དགོས་པ་འདི་གལ་ཆེན་པོ་རེད་བསམ་གི་ཡོད། ལགས་སོ། ད་སྲིད་ལམ་ལ་འགྲོ་ནས་ཡང་སྤྱི་ཚོགས་དྲ་ལམ་ཐོག་ལ་ད་བཟང་ངན་གྱི་གནས་ཚུལ་མང་པོ་ཞིག་ཐོན་བསྡད་དུས་ཡང་འདི་གིས་སོ་སོ་གི་ཕྱག་ལས་གནང་ཕྱོགས་ལ་ཁྱད་པར་འགྲོ་གི་དེ་ར་སྤྱིར་བཏང་ད་ང་ཚོ་སྤྱི་འཐུས་ཀྱི་དེ་ནང་ལ་ལངས་བཞག་དེ་ཁོ་སྤྱི་འོས་མི་ད་ལྟ་རྡོ་རྗེ་ཚེ་བརྟན་གསུངས་པ་ནང་བཞིན་གྱི་སྤྱི་འོས་མི་འདི་ད་སྤྱི་འཐུས་མི་ཚང་མ་གི་ཅིག་བཤད་ན་དེ་གི་སོ་སོ་ལ་ད་ག་རེ་ཟེར་དགོས་རེད། ད་གདོང་ལེན་བྱེད་དགོས་རེད་བ། ཡིན་ནའི་ད་སྤྱི་ཚོགས་དྲ་ལམ་ནང་ལ་དངོས་གནས་མཚམས་མཚམས་ལ་ད་རྡོ་རྗེ་ཚེ་བརྟན་ད་ཁོ་ང་ནི་ཡང་ང་སྐྱེ་དམན་ཞིག་ཡིན་ཙང་མཚམས་མཚམས་ལ་སེམས་པ་ཆུང་དྲགས་ཡིན་ན་རེད། མཚམས་མཚམས་ཡང་སོ་སོ་ལ་དེ་གི་སེམས་ལ་མ་བདེ་བ་དེ་འདྲ་རེ་ཟུང་ཡོང་གི་འདུག་གང་ཡིན་ཟེར་ན་ད་དཔེ་བཞག་ན་ད་རྡོ་རྗེ་ཚེ་བརྟན་གསུང་ཡག་གི་ནང་བཞིན་རེད། ལས་ཀ་ཞིག་གི་ངོ་བོའི་སྒང་ནས་ཁྱེད་རང་ལས་ཀ་གཅིག་འགྲིག་མི་འདུག་གཅིག་འགྲིག་མི་འདུག་ཡིན་ད་ཡིན་རེད་བ། དེ་དངོས་གནས་དྲང་གནས་ང་ཚོ་སྤྱི་འོས་མི་ཁོ་ཚོས་འདེམས་བཞག་སྤྱི་འཐུས་རེད། ང་ཚོ་ལས་ཀའི་སྒང་ལ་མ་འགྲོ་ན་སྐྱོན་བརྗོད་བྱེད་དགོས་རེད། བཤད་དགོས་རེད། དེ་མ་ཡིན་པའི་ད་མ་ཉེས་ཁ་གཡོག་གི་དངོས་གནས་དེ་འདྲའི་གི་སྐྱོན་འཛུགས་འདྲ་བོ་གནང་ཡོང་གི་འདུག་བ། འོ་དེ་ཚོ་སྤྱི་ཡོངས་དེ་དངོས་གནས་ང་ཚོ་སྤྱི་ཚོགས་དེ་ད་སྤྱིར་བཏང་གི་མི་གཅིག་མ་རེད། ད་ལྟ་ང་རང་ཚོ་སྤྱི་ཚོགས་ནང་ལ་མི་རེ་ཟུང་གཅིག་བྱས་དེའི་སྒང་ལ་རྒྱ་ནག་གཅིག་འཛུལ་བྱས། ཨ་ནི་ང་ཚོའི་སྤྱི་ཚོགས་ནང་གི་དེ་སྤྱི་ཚོགས་དྲ་ལམ་དེ་ཚོ་དེང་སང་སྤྱི་ཚོགས་དྲ་ལམ་ནང་ལ་སོ་སོ་ག་རེ་གི་ན་དེ་ཁྲིམས་ཀྱི་འགན་འདྲ་འཁུར་དགོས་མི་འདུག་བ། སོ་སོ་ག་རེ་བྱེད་བྱེད་རེད། དེ་ཡིན་དུས་དེ་རིགས་དེ་ད་བཤད་ཡོང་དུས་དངོས་གནས་དྲང་གནས་སྤྱི་ཚོགས་ད་ལྟ་རྡོ་རྗེ་ཚེ་བརྟན་ལ་ཆབ་སྲིད་འཁྲབ་གནས་ལ་དེ་ད་ཆབ་སྲིད་འཁྲབ་གནས་སྡུག་ཅག་དེ་ཚོ་ཨ་ནི་སྤྱི་ཚོགས་དྲ་ལམ་དེ་ཚོ་བེད་སྤྱོད་བཏང་ནས་ཨ་ནི་ང་ཚོའི་སྤྱི་ཚོགས་དཀྲུག་ཡག་གི་བསམ་བློ་དང་ང་ཚོའི་སྤྱི་ཚོགས་ནང་ལ་བདེ་འཇགས་མེད་ཡག་དང་དེ་འདྲ་མང་པོ་ཞིག་བྱེད་ཡོང་གི་འདུག་ད་དེ་ཚོ་ལ་ང་ཚོས་རྟག་པར་ཡ་བྱེད་བསྡད་ན་ད་ང་ཚོས་ཁོ་ཚོ་ཡ་བྱེད་ཐུབ་ཡག་རེད་མི་འདུག་ཡིན་ན་ཡང་ང་རང་ཚོ་བོད་པ་ཡིན་ན་ད་ལྟ་རྡོ་རྗེ་ཚེ་བརྟན་གསུང་ཡག་ནང་བཞིན་གི་ག་དུས་ཡིན་ན་དེ་འདྲའི་གི་མི་དཀྲུག་ཤིང་རྒྱབ་བསྡད་པ་དང་དེ་འདྲའི་རིགས་དེ་དངོས་གནས་ལྟ་ཡ་ཉུང་རུ་བྱེད། གང་ཡིན་ཟེར་སྤྱི་ཚོགས་དྲ་ལམ་དེ་དཔེ་དེ་ད་དཔེ་དེ་ག་རེ་ཟེར་དགོས་རེད། ད་སྤྱི་ཚོགས་དྲ་ལམ་ནང་ལ་ཅིག་བོད་པ་དེ་ཚོ་འཛུལ་ནས་ཅིག་འདྲ་མི་འདྲ་བྱེད་ཡ་དེ་ཅིག་ན་ཚ་ཞིག་ཕོག་བཞག་འདྲ་བོ་མི་འདུག་དངོས་གནས་འདུག་ད་ངས་དེ་འདྲ་ཞིག་མཐོང་གི་འདུག་མི་ལ་སྐྱོན་བརྗོད་ཅིག་ཡ་ཅིག་གང་བྱུང་མང་བྱུང་བཟོ་ཡ་དེ་ན་ཚ་འདྲ་བོ་ཕོག་བཞག་དེ་ན་ཚ་དེ་མེད་པ་བཟོ་དགོས་འདུག་དངོས་གནས་དེ་ན་ཚ་དེ་མེད་པ་མ་བཟོས་ན་ང་ཚོ་དེ་སྤྱི་ཚོགས་དེ་ལྷིང་འཇགས་སུ་ཡོང་ཡ་ཁག་པོ་ཡོད་ས་རེད་དངོས་གནས། ལགས་སོ། ད་སྤྱིར་བཏང་ནས་རང་ངས་རྣམ་པ་གཉིས་ལ་ད་ལྟ་བཀའ་འདྲི་ཞུ་ཡས་དཔེ་མང་པོ་ཡོད་ར། རྣམ་པ་གཉིས་ལ་ཕལ་ཆེར་འདི་ལས་ལྷག་གསུང་ཡས་མང་པོ་ཡོད་ས་རེད། དེ་ཡིན་ནའི་ད་ང་ཚོ་དུས་ཚོད་ཀྱི་ཆ་ནས་ང་དྲི་བ་མཐའ་མ་དེ་ལ་མར་འགྲོ་དགོས་འཁེལ་གྱི་འདུག་ད་དཔེར་ན་ཆ་བཞག་ན་ད་རྣམ་པ་གཉིས་འདྲ་བོ་ཆ་བཞག་ན་ད་ལོ་10་སྤྱི་འཐུས་ཀྱི་ད་འགན་ཁུར་བཞེས་པའི་གཞུག་ལ་ཡ་ད་མར་ཐོན་འགྲོ་གི་ཡོད་རེད། ད་ད་ལྟ་གནས་སྐབས་རིང་ལ་ཞུ་ནའི་འགྲིག་གི་རེད། ཡང་མ་འོངས་པ་ཚུར་རང་ཅག་ང་རང་ཚོ་གི་ཆབ་སྲིད་ཁོར་ཡུག་ནང་ལ་ཕེབས་ཀྱི་མ་རེད། ང་ཚོ་ཞུ་ཐུབ་མ་རེད་བ། ཡིན་ནའི་ད་ལྟ་སྐབས་18་པའི་གྲོས་ཚོགས་ཀྱི་ད་མ་འོངས་པ་ཁོ་རང་ཚོ་སླེབས་ཀྱི་རེད་བ། གསར་པ་ཁོ་རང་ཚོ་གི་ད་སླེབས་པ་དང་ཁོ་རང་ཚོ་གི་ཕྱག་བསྟར་གནང་དགོས་ཡས་ཀྱི་ད་ཅིག་ག་ལབ་དགོས་རེད། ལས་འགན་ཞུ་དགོས་རེད། གནད་དོན་གལ་ཆེ་ཤོས་འདྲ་བོ་ཅིག་ག་རེ་གཟིགས་ཀྱི་འདུག་ད་ལྟ། སྤྱིར་བཏང་གི་ད་སྐབས་18་པ་ལ་ད་ང་ཚོ་ཅིག་ཅིག་དགོས་རེད་ལབ་བཞག་ན་སོ་སོ་དེ་ལང་གི་ཡོད་མ་རེད། ཁ་རྒྱག་པ་བྱས་ན་ལབ་བཞག་ན་མི་ཡས་ཉན་གི་ཡོད་མ་རེད། ཨ་ནི་བྱས་མིན་ན་ཁྱེད་རང་ཤོག་ད་ལབ་གི་རེད་མ་རེད། ཡིན་ན་ད་ང་ཚོ་ཁྲིམས་བཟོ་གི་དེ་ཡིན་དུས་དངོས་གནས་ཁྲིམས་དང་སྒྲིག་གཞི་ནང་ལ་ང་ཚོ་ད་དུང་ཅིག་བཟོ་བཅོས་བྱེད་དགོས་ཡ་དེ་འདྲའི་དངོས་གནས་མང་པོ་ཡོད་རྒྱུ་རེད་བསམ་གི་འདུག་དེ་ཚོའི་སྐོར་ལ་ཅིག་མ་འོངས་པ་མུ་མཐུད་དེ་བསྐྱར་བཅོས་རེད། བསྐྱར་བཅོས་དང་པོ་གཉིས་པ་འགྲོ་དགོས་ན་དེ་ཚོ་དཔེ་གལ་ཆེན་པོ་རེད། དེ་སོ་སོའི་ངོས་ནས་དེ་མཐོང་གི་འདུག་ད་ཡིན་ན་སོ་སོ་ཡིན་ན་དེ་འདྲ་གི་ནུས་པ་འཇོན་ཐང་མེད་དུས་དེ་ཚོའི་སྒང་ལ་ཅིག་དངོས་གནས་ཅིག་ལག་པ་ཞིག་འཆང་ནས་བྱེད་ཐུབ་མ་སོང་། དེ་གཅིག་བྱས། གཉིས་པ་སྒང་ནས་ད་དངོས་གནས་མ་འོངས་པ་གི་ད་སྐབས་18་པའི་སྤྱི་འཐུས་ཡིན་ན་རེད། ད་དངོས་གནས་ད་ང་ཚོ་གི་སྐབས་17་པ་དེ་དངོས་གནས་ང་ཚོ་དཀའ་ལས་ཁག་ཤོས་ཅིག་ཆགས་རེད་བ། དང་པོ་འགོ་བཙུགས་དུས་ནས་ཅིག་དཀའ་ལས་ཁག་ཤོས་ཅིག་ཆགས་རེད། དེའི་སྒང་ལ་ང་ཚོའི་སྤྱི་ཚོགས་ཀྱི་ནང་གི་ཅིག་ཆོལ་ཁ་གི་འཐེན་འཁྱེར་ཟེར་དགོས་རེད། ད་དེ་ཚང་མ་མ་རེད། དངོས་གནས་བྱས་ན་རེ་ཟུང་ཞིག་གིས་བཟོས་བཞག་དེ་མི་ཚང་མ་གི་ཚང་མ་འདྲ་བོ་ལབ་བསྡད་རེད། ད་ཨ་ནི་དེ་འདུག་ང་རང་ཚོའི་སྐབས་18་ཀྱི་སྤྱི་འཐུས་དེ་ཚོ་ཡིན་ན་དངོས་གནས་ད་སྤྱི་འཐུས་དེ་ང་ཚོའི་བོད་པའི་སྤྱི་ཚོགས་དེ་ད་བཙན་བྱོལ་སྤྱི་ཚོགས་དེ་དགོས་ར། བཙན་བྱོལ་སྤྱི་ཚོགས་དེ་ཡིན་གཅིག་མིན་གཅིག་ལྷིང་འཇགས་དེ་བཏང་དགོས་ཡ། ངས་དེ་དཔེ་གལ་ཆེན་པོ་མཐོང་གི་འདུག་རྡོག་རྩ་གཅིག་སྒྲིལ་བྱས་ནས་བོད་སྤྱི་པའི་རྩ་དོན་ཡིན་ན་རེད། ད་སོ་སོ་ག་རེ་ཡིན་ན་ད་སྤྱི་པའི་རྩ་དོན་བྱེད་མ་ཐུབ་ན་སོ་སོའི་ཉེ་འཁོར་གྱི་ངོས་ནས་མི་རེ་ཟུང་བོད་པ་གཅིག་གཉིས་ཤིག་གི་དཀའ་ངལ་སེལ་ཐུབ་པ་ཡིན་ན། དེ་དཔེ་གལ་ཆེན་པོ་རེད་བསམ་གི་འདུག་གཙོ་བོ་དེ་ད་ང་ཚོས་དངོས་གནས་དྲང་གནས་ཀྱི་རྡོག་རྩ་གཅིག་སྒྲིལ་བྱེད་དགོས་ཡ། ད་སྤྱི་ཚོགས་ནང་གི་འཐེན་འཁྱེར་དེ་ཚོ་མེད་པ་ཞི་འཇམ་དེ་བོད་མི་མང་སྤྱི་འཐུས་ལྷན་ཚོགས་ལ་དེ་མི་ཚང་མ་ག་ སྤྱི་འཐུས་ལྷན་ཚོགས་ལ་ཡ་དེ་འདྲ་ཞིག་དགོས་ཀྱི་འདུག་དེ་འདྲ་གི་དངོས་གནས་དྲང་གནས་ཀྱི་མི་གི་སྤུས་ཚད་ཡིན་ན་རེད། ཨ་ནི་གྲོས་ཚོགས་ཀྱི་སྤུས་ཚད་ཡིན་ན་རེད། དངོས་གནས་དྲང་གནས་སྔོན་མ་ནང་བཞིན་ད་མ་ཡིན་པ་ཅིག་སྤུས་ཚད་མཐོ་རུ་བཏང་ནས། དངོས་གནས་གྲོས་ཚོགས་ཚོགས་ན་ཨོ་དེ་འདྲ་ཞིག་ཚོགས་དགོས་རེད་ཟེར་ཡ་དེ་ང་རང་གི་མང་མོས་ཁོ་ཚོ་དངོས་གནས་དེ་འདྲ་ཞིག་ཚོགས་ཡ་གི་རེ་བ་ཡོད། ཨ་ནི་དེ་འདྲ་ཞིག་ཡོང་གི་རེད་བསམ་གི་འདུག་དེ་གང་ཡིན་ཟེར་ན། ད་ད་ལྟ་ང་ཚོ་ཡོང་བསྡད་ཡ་དེ་ཚོ་མང་ཆེ་ཤོས་ད་གཞོན་སྐྱེས་དེ་རེད། ད་ལྟ་གྲོས་ཚོགས་ནང་ཡོང་བསྡད་ཡ་གི་འོས་མི་དེ་ཚོ་ཡིན་ན་དངོས་གནས་ད་ག་རེ་ཟེར་དགོས་རེད་གོ། ད་འདས་པའི་གི་ང་ཚོ་གི་ཉམས་མྱོང་ལ་བལྟས་ན་ཁོ་རང་ཚོ་ཡ་དེ་བསམ་བློ་གཏང་དགོས་རེད་བསམ་གི་འདུག་ང་ཚོ་ཅིག་ག་དུས་ཡིན་ན་ཕྱོགས་རིས་ཤིག་གི་སྒང་ལ་འགྲོ་བསྡད་ཡ་ལས་ཀ་འགྲུབ་ཀྱི་མེད་པ་གསལ་བོ་རེད། དེ་ཡིན་དུས་ཕྱོགས་རིས་དེ་གཏོར་བྱས་ཕན་ཚུན་ག་རེ་ཡིན་ན་གྲོས་ཆོད་ཅིག་ཁྲིམས་དང་སྒྲིག་གཞི་ཟེར་འགྲོ་དགོས་ཡིན་ན་ཕན་ཚུན་གཅིག་གིས་གཅིག་ལ་ཆོལ་ཁ་ཡས་མས་སྒང་ནས་ཕན་ཚུན་གྲོས་བསྡུར་བྱེད་ཡ་སྐད་ཆ་བཤད་ཡ་དེ་བྱས་ན་ག་འདྲ་འདུག་དེ་བྱས་ནས་གྲོས་བསྡུར་བྱས་ནས་ལམ་ཁ་སྒང་ནས་འགྲོ་བ་ཡིན་ན་ང་ཚོ་ཏན་ཏན་ཡག་པོ་ཅིག་ཆགས་ཀྱི་འདུག་ཨ་ནི་རྣམ་པ་ཚོས་མ་འོངས་པ་ཕར་ཚུར་ཅིག་དང་པོ་ནས་ཅིག་རྩོད་ཡག་གི་དེ་བསམ་བློ་མ་བཏང་ཅིག་གྲོས་བསྡུར་གྱི་ལམ་ཁ་སྒང་ནས་ཅིག་འགྲོ་བ་ཡིན་ན་ང་ཚོས་ལས་ཀ་ག་རེ་བྱས་ན་དེ་ཅིག་ཡག་པོ་ཅིག་ཡོང་གི་རེད་བསམ་གི་འདུག་དེ་མ་འོངས་པ་དེ་འདྲ་ཡག་པོ་ཅིག་ཡོང་ཡག་གི་སྨོན་ལམ་ཡང་རྒྱག་གི་ཡོད། ལགས་སོ། ནས་འདུག་ཨོ་ངས་འདི་ཞུས་ན་བསམ་སོང་། ད་ང་རང་ཚོ་མི་རབས་གསར་བ་སྤྱི་ཡོངས་ཀྱི་ཐོག་ནས་ད་བོད་དོན་ལས་འགུལ་མཉམ་ཞུགས་བྱེད་ཀྱི་ཡོད་རེད་བ། ད་ང་ཡིན་ན་སྔོན་མ་ལས་འགུལ་བ་ཆ་ཤས་བྱས། ཨ་ནི་ཡིན་ན་ང་རང་ཚོ་བོད་གཞུང་འདི་ད་གནད་འགག་ཆེ་ཤོས་ཆགས་ཀྱི་འདུག་བ། འདིའི་གི་ཁོར་ཡུག་ནང་སླེབས་བྱས་ཉམས་མྱོང་བསགས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་འདི་ང་ལོ་10་གི་ཉམས་མྱོང་དེ་ང་རང་རྩ་ཆེན་པོ་ཡིན་རེད་བ། མུ་མཐུད་ནས་བོད་དོན་ལས་ཀ་བྱེད་ཡ་ལ་སོ་སོ་ཕན་གྱི་རེད། སྐབས་རེ་ང་ཚོ་དགྲ་བོ་རྒྱ་དམར་གྱིས་འགྲིག་གི་མི་འདུག་ལབ་ཡ་དེ་ལས་སླ་པོ་འགྲོ་བྱོས་རེད་ལབ་ཡ་དེ་ལབ་དགོས་ཡ་གལ་ཆེན་པོ་རེད། ཡིན་ནའི་ང་རང་ཚོ་ནང་ཁུལ་མཉམ་དུ་ཅོག་ཙེ་གཅིག་ཁར་བསྡད་དུས་དེ་དཀའ་ལས་ཁག་ཁག་འགྲོ་བྱོས་རེད་ད། བྱས་ཙང་འདིའི་གི་ཨ་ནི་བསམ་བློ་དེ་བསྐྲུན་ཐུབ་ཡ་དེ་དཔེ་གལ་ཆེན་པོ་རེད་འདུག་ཨ་ནི། ད་ང་སྐབས་18་པ་འདི་བྱེད་དགོས་ཀྱི་རེད་ལབ་ནས་ཞེ་པོ་ཅིག་ཨེ་འདྲ་གས་ཞུ་ཡ་མེད་དེ། ཨ་ནི་གཞོན་སྐྱེས་ག་ལ་གང་འཚམ་ཅིག་ཡོང་བ་སྐབས་སུ་ལ། ད་ལྟའི་གི་ཆབ་སྲིད་ཀྱི་ཁོར་ཡུག་འདི་ནང་ལོགས་ལ་ཨ་ནི། ག་ལ་གང་འཚམ་གྱི་སོ་སོ་གི་བང་ལེན་བརྟན་སྲུང་བསྡད་དེ་གལ་ཆེན་པོ་རེད་ཤག་ཨ་ནི། སོ་སོ་མི་མང་གི་འཐུས་མི་བདམས་ཡོང་དུས་སྐབས་རེ་བསམ་ཚུལ་ཁ་ཤས་ཅིག་དབྱིན་སྐད་ཐོག་ལ་not so popular ར། ཡིན་ན་ཡང་འདི་ཐག་གཅོད་བྱེད་དགོས་པ་དེ་གལ་ཆེན་པོ་རེད་ད། འགྲིག་མི་འདུག་ལབ་གི་རེད། བྱེད་དུས་ཅིག་ཡང་འཚོ་བ་རང་གི་ཐོག་ནས་ཨ་ནི་ཁ་ཕྱོགས་གཅིག་ལ་འགྲོ་བཞག་པ་ཡིན་ན། འདི་ཕུགས་ལ་ག་ཚོད་ཕན་གི་འདུག་འདི་བསམ་བློ་ཡག་པོ་ཅིག་དཔྱད་ཞིབ་བྱེད་ཡ་བྱེད་རོགས། བྱས་ཙང་ཨ་ནི། ད་ངའི་གི་འདི་ལབ་ཀྱི་རེད་བ། ག་རེ་རེད། ཊིབ་འདི་ག་རེ་རེད་ཤག་ལབ་ན། ང་སྔས་མ་དང་པོ་གྲོས་ཚོགས་སླེབས་པ་སྐབས་སུ་ལ་གྲོས་ཚོགས་ནང་ལོགས་ཀྱི་ཁོར་ཡུག་སྐད་ཆ་བཤད་པ་སྐབས་སུ་ལ་འདི་འགྲིག་གི་མི་འདུག་དེ་འདྲས་བྱེད་རྒྱུ་མི་འདུག་ཚོར་བ་དེ་འདྲས་སླེབས་ཀྱི་འདུག་ཡིན་ནའི་བྱས་ན་ངས་བསམ་བློ་ཡག་པོ་བཏང་ཡིན། ང་རང་ལ་སྐར་མ་ག་ཚོད་རག་གི་འདུག་སྐད་ཆ་བཤད་ཡ། ར། དཔེ་བཤད་ན། གནད་དོན་གཅིག་ལ་སྐར་མ་5་རག་གི་འདུག་ཡིན་ན་སྐར་མ་5་དེ་ལ་ངེད་ཀྱི་བོད་སྤྱི་པའི་གི་ཕན་ཐོགས་ཡ་ལ་ཤུགས་ག་འདྲ་ཞིག་རྒྱག་དགོས་ཀྱི་འདུག་དེ་ལས། གཞན་པ་འདོད་པ་མ་ཁེངས་པ་ཅོ་དེ་ལ་ཅིག་གདོང་ལེན་བྱེད་བསྡད་ཡ་བྱེད་རོགས། དེའི་གི་བསམ་བློ་བཏང་ནས་བཀའ་མོལ་ཞུ་ཐུབ་པ་ཡིན་ན་ཁོ་གྲོས་ཚོགས་ཚང་མ་གཅིག་ཆགས་ཡ་ཡོད་མ་རེད། ཡིན་ན་འདི་གི་ཁ་ཕྱོགས་ལ་ཏན་ཏན་ཕན་གི་འདུག་བྱས་ཙང་འདི་འདྲའི་གི་ཐོག་ནས་ཨ་ནི་ང་རང་ཚོ་ཧ་ལས་པ་གལ་ཆེན་པོ་ཡིན་འདུག་ཨ་ནི་ལྷག་པར་དུ་ད་ད་ཅི་ངས་གོང་དུ་ཞུས་པ་ཡིན། སྐྱབས་མགོན་རིན་པོ་ཆེ་དགུང་ལོ་འདི་གམ་ཆགས་ཚར་བའི་རྗེས་ལ་མ་འོངས་པ་ང་རང་ཚོ་ལ་སེམས་འཚབ་དང་དངངས་སྐྲག་མང་པོ་ཞེ་པོ་ཅིག་ཡོད་རེད་ད། ཡིན་ན་འདི་གི་ཐབས་ལམ་ཐབས་ཤེས་དེ་ག་ལབ་ན་ང་རང་ཚོ་ཚང་མ་མཉམ་འདུས་ཀྱི་བསམ་བློ་དེ། མཉམ་འདུས་ལབ་དུས་ཡང་ཚང་མ་གཅིག་བྱེད་དགོས་རེད་ལབ་དགོས་མ་རེད་ད། བསམ་ཚུལ་མ་འདྲ་བ་ཡོང་ཆོག་གི་རེད་བ། ཡིན་ན་ང་ཚོའི་གི་བདེ་སྡུག་དེ་གཅིག་གི་འདུ་ཤེས་ཀྱི་ཐོག་ནས་ཨ་ནི་གནང་ཐུབ་ཡས་བྱེད་རོགས། བྱས་ཙང་ཨ་ནི་དེ་འདྲའི་གི་ཨ་ནི་སྐབས་རེ་འཁྲུག་པ་སྐབས་སུ་ལ་གང་ཐུབ་ཐུབ་ཀྱི་ད་ང་རང་ཡིན་ན་འབད་བརྩོན་བྱས་པ་ཡིན། ད་མཚམས་མཚམས་ཡོང་བ་ཡོད་རེད་མ་ཡོང་བ་ཡོད་རེད་ག་ཡིན་ན་རེད་བ། ཡིན་ན་འདིའི་གི་ཐོག་ནས་བྱས་བསྡད་པ་ཡིན་ན་ཨ་ནི་རང་བཞིན་གྱི་སྤྱི་ཚོགས་ནང་ལོགས་ལ་ཅིག་ཕན་ཐོགས་ཀྱི་རེད་བསམ་བསམ་ང་རང་ཚོར་བ་ཆེན་པོ་ཡོད། ལགས་སོ། ལགས་སོ། ད་སྤྱིར་བཏང་ནས་རྣམ་པ་གཉིས་ད་ལྟ་གྲོས་ཚོགས་ཚོགས་བཞིན་པའི་གི་དུས་ཚོད་ལ་ད་ཉིན་གུང་ཞལ་ལག་གི་དུས་ཚོད་བཏོན་ནས་ང་ཚོ་གི་ད་འབོད་སྐུལ་ཞུས་པ་ནང་བཞིན་ཕེབས་པ་ལ་ཐུགས་རྗེ་གནང་ཞུ་གི་ཡིན། ང་ཚོ་ད་རེས་ལས་རིམ་ད་ག་རང་མཚམས་བཞག་གི་ཡིན། ལགས་སོ། ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་གནང་།